པ་ཚེ་རིང་མཆོག་ནས་ཨ་ནི་མི་མང་ལ་ཡང་ཨ་ནི་བཀའ་སློབ་གསུང་བཤད་གནང་རྒྱུ། ཨ་ནི་དེ་ཚོ་འབྱོར་ཡ་ཏོག་ཙམ་ཅིག་ཕྱི་དྲགས་ཚང་མ་ལ་དགོངས་སེལ་ཞུ་ཡ་ཡིན། ཨ་ནི་ད་ས་གནས་མི་ནི་སོ་ཊ་ལ་ཡ་མི་མང་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་ལ། སྐབས་དེ་དུས་ཀྱི་རྒྱུན་ལས་དེ་ཡོང་དགོས་རེད་ཟེར་ནས་བཀའ་གནང་བ་ནང་བཞིན་བྱས་ཅིག་བཅར་ཡ་གོ་སྐབས་བྱུང་བ་རེད། དང་པོ་མི་ནི་སོ་ཊ་ལ། ཨ་ནི་དེ་ནས་དོན་གཅོད་བྱེད་པའི་སྐབས་ལ་ཡང་ས་གནས་ཅིག་བཅར་ཡ་གོ་སྐབས་བྱུང་བ་དང་། ད་ད་ལྟ་སྲིད་སྐྱོང་གི་འགན་འཁྱེར་བའི་རྗེས་ལ་ཡང་ཐེངས་གཉིས་པ་ཨ་ནི་འདུག་སེ་བཅར་ཡ་གི་གོ་སྐབས་བྱུང་སོང་། ད་རིང་འདིར་འདུས་པའི་གི་འདུལ་བ་འཛིན་པའི་གི་སྐྱབས་གནས་དགེ་འདུན་རྣམ་པ་དང་། བཀུར་འོས་སྤྱི་འཐུས་ཁོང་དོན་གཅོད། ས་གནས་ཀྱི་བོད་སྤྱི་མཐུན་ཚོགས་པའི་ཚོགས་གཙོ་དབུས་པའི་རྒྱུན་ལས་རྣམ་པ་དང་། གཞུང་ཞབས་ཟུར་པ་མང་པོ་ད་རིང་འདིར་ཕེབས་གནང་ཤག་ཨ་ནི་སྤྱི་ཚོགས་ཞབས་ཞུ་མཁན་མང་པོ་ཞིག་དེ་ཕེབས་ཡོད་རེད། ཨ་ནི་ས་གནས་མི་མང་ཚང་མ་ལ་ཡང་ངས་བཀའ་ཤག་སྐབས་16་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་ཞུ། གྲང་མོ་ཞེ་པོ་ཅིག་ཡོད་རེད་བསམ་བྱས། ད་རིང་མཐུག་པོ་ཞེ་པོ་ཅིག་གོན་ནས་ཡོང་བ་བྱས་ནས་ཡང་ད་ལྟ་རྔུལ་ནག་རྒྱབ་རོགས་རྒྱབ་རོགས་བྱས། ཡང་ག་ལེ་ག་ལེ་པགས་པ་བཤུ་གི་བཤུ་གི་བྱས་སོང་ང་། ཨ་ནི་ད་ག་ད་ང་ཚོ་མ་འཛོམས་ནས་མ་གཏོགས་ཅིག་གིས་ཨ་ནི་འཛོམས་པའི་སྐབས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་བཞེད་དགོངས་ལྷུན་གྱིས་གྲུབ་ཡས་ཀྱི་ང་ཚོ་སྨོན་ལམ་དང་གསོལ་འདེབས་འདུག་སེ་ཞུ་གི་ཡོད་རེད། ད་ལྟ་ང་ཚུར་མ་ཡོང་ཞིག་སྔོན་ལ་ཡ་ཚེས་13་གྱི་ཞོགས་ཀས་དེ་སྐུ་མདུན་མཇལ་ཁ་ཞུས་བྱས། རྒྱུན་ལྡན་ནང་བཞིན་གྱི་ད་ང་ཚོ་ལས་དོན་བྱེད་ཕྱོགས་རེད། ཨ་ནི་ལྷག་པར་དུ་གནད་དོན་བྱེ་བྲག་འགའ་ཤས་སྒང་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ལས་བསྡོམས་སྙན་སེང་ཞུ་ཡ་གི་གོ་སྐབས་ཡོད་རེད། དེ་ཡིན་པ་སོང་ཙང་ཁ་སང་ཚེས་13་ཉིན་མོ་དེ་རྒྱ་གར་མཆོད་མཇལ་ཁ་ཞུས་པ་ཡིན། ཨ་ནི་སྐབས་དེ་དུས་ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་གསལ་ཐང་། འདིའི་ཞོགས་ཀས་དེ་ད་མཇལ་ཁ་ཞུ་མཁན་མང་པོ་ཞེ་པོ་ཅིག་འདུག་བདུན་ཕྲག་རེ་རེ་ནང་ཕལ་ཆེར་ཉི་མ་ད་དེང་སང་ཉི་མ་གསུམ་བཞི་ཞིག་ཞོགས་ཀས་རྟག་པར་རེ་མི་300 400 500 600་དེ་འདྲ་ཅིག་མཇལ་ཁ་བཏང་གནང་གི་ཡོད་རེད། དེ་འདྲའི་ཅིག་མཇལ་ཁ་ང་ཚོ་ང་མཇལ་ཁ་མ་ཞུ་སྔོན་ལ་ཡ་འདུག་སེ་མཇལ་ཁ་གནང་ཡ་དེ་སྐབས་དེ་ལ་མཇལ་ཡ་འདུག་བྱུང་སོང་། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་སྐུ་ཁམས་གསལ་ཐང་རེད་ཤག་ཞེས་དེ་ཅིག་སྙན་སེང་ཞུ་ཡ་གི། ད་ལྟ་ང་ཚོ་དེ་དཔེར་ན་ང་རང་འདྲ་བོ་ཕྱིན་པ་ཡིན་ནའི་མི་དཀྱུས་མ་ཅིག་རེད། མི་དཀྱུས་མ་ཅིག་གིས་ཅིག་སྲིད་སྐྱོང་འགན་འཁྱེར་ཡ་གི་གོ་སྐབས་དེ་འདྲ་བྱུང་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡོང་གི་ཡོད་པ་དེ་ག་དུས་ནས་སེམས་ནང་ཚོར་གྱི་ཡོད། ད་ནང་བཞིན་བྱས་ནས་ང་ཚོ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་རེད། བོད་མིའི་སྒྲིག་འཛུགས་ཀྱི་ད་འགན་འཁྱེར་མཁན་སུ་འདྲ་ཕྱིན་པ་ཡིན་ནའི། ད་ལྟ་ལས་ཐོག་དང་ལས་ཟུར་སུ་འདྲ་ཕྱིན་པ་ཡིན་ནའི། འདི་འདྲའི་གི་ཞབས་ཞུ་ཡ་གི་གོ་སྐབས་བྱུང་བསྡད་པ་འདི་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་གི་ཡོད་པ་དང་། ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཞིར་བཟུང་གིས་ང་ཚོ་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་ངོ་ལྐོག་རྒྱབ་མདུན་མེད་པའི་ཐོག་ནས་ཨ་ནི་སྤྱི་ཚོགས་ཀྱི་ཞབས་འདེགས། བོད་ད་བསྟན་སྲིད་ཀྱི་ཞབས་འདེགས་ཞུ་ཡས་དེ་ང་ཚོའི་གི་ལས་འགན་ཆགས་བསྡད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་88་ཀྱི་འཁྲུངས་ལོ་ཡར་སུ་ད་ལོ་ང་ཚོ་སྲུང་བརྩི་ཞུ་གི་རེད། ད་89་ལ་ཕེབས་བཞུགས་ཡོད་རེད། དེ་ཡིན་དུས་ད་སྔ་མོ་ནས་བཞིན་བྱས་ནས་རྒྱལ་བ་རིན་པོ་ཆེ་ད་འཛམ་བུ་གླིང་ཡོངས་ལ་ཡང་སྐོར་ར་སྐྱོན་ཡ་དང་ཆིབས་བསྒྱུར་གནང་ཡ་ཚོ་ད་སྔ་མོ་ནས་བཞིན་ཡོང་གི་ཡོད་མ་རེད། སྐུ་གཟུགས་གནས་བབ་ཀྱི་ཐོག་ནས། ཡིན་པ་ཡིན་ནའི་སྔོན་མ་ནས་རྒྱལ་བ་རིན་པོ་ཆེ་བཀའ་གནང་གི་ཡོད་པ་ནང་བཞིན་བྱས་ནས། ཨ་ནི་ད་ལྟ་སྐུ་གཟུགས་ཡག་པོ་ཡོད་པའི་སྐབས་ལ་ཨ་ནི་འཇིག་རྟེན་འདི་དང་འཛམ་བུ་གླིང་། ཡང་སྒོས་སུ་ང་ཚོ་བོད་མི་རིགས་ཀྱི་ཆེད་དུ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ད་ཅིག་ག་རེ་ཟེར་རེད། བརྩེ་བ་རླབས་ཆེན་སྔ་མོ་བསྐྱངས་གནང་ཡོད་རེད། མ་འོངས་པ་ཡིན་ནའི་མུ་མཐུད་ནས་བསྐྱངས་གནང་ཡག་གི་དགོངས་པ་ཡོད་པ་འདི་ང་ཚང་མ་ལོ་མཁྱེན་མཁྱེན་པ་རེད། ད་ལྟ་ཡིན་པ་ཡིན་ནའི་མང་ཚོགས་འཛོམས་པའི་སྐབས་ལ། གསུང་ཆོས་སྐབས་ལ། བརྟན་བཞུགས་སྐབས་ལ། ག་དུས་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་ང་ཚོ་སེམས་ཤུགས་མ་ཆག་ཡག་ཆེད་དུ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ། ཡང་ནས་སྐུ་ཚེ་རིང་པོ་བརྟན་ཡག་དེ་ད་ལྟ་ཡིན་པ་ཡིན་ནའི་ད་ལོ་བཅུ་ཕྲག་གཉིས་ལྷག་ཞིག་ང་བསྡད་ཀྱི་རེད་ད་ཞེས་བཀའ་གནང་ཡག་དང་། ལོ་110་ལྷག་ང་བསྡད་ཀྱི་རེད་ཞེས་བཀའ་གནང་གི་ཡོད་རེད། དེ་ཡིན་དུས་ངས་ནམ་རྒྱུན་མི་མང་འཛོམས་ས་ལ་ཞུ་བསྡད་ཀྱི་ཡོད། བླ་མའི་ངོས་ནས་ད་སྐུ་ཚེ་རིང་པོ་བརྟན་ཡག་གི་དགོངས་པ་ཡོད་པ་འདི་ང་ཚང་མ་ལོག་གིས་གསལ་པོ་མཁྱེན་གྱི་ཡོད་རེད། ཡིན་ནའི་བླ་མ་སྐུ་ཚེ་ཞབས་པད་བརྟན་དང་མི་བརྟན། སྐུ་ཚེ་རིང་པོ་བརྟན་དང་མི་བརྟན་ཟེར་ཡ་འདི་ཨ་ནི་ང་ཚོ་མི་མང་ལ་འབྲེལ་བ་ཞིག་ཆགས་བསྡད་ཡོད་རེད། བླ་མ་དང་སློབ་མའི་གི་དམ་ཚིག་འདི་བརྟན་པོ་བྱས་ནས་གནས་དགོས་ཀྱི་ཡོད་རེད། བླ་མའི་བཀའ་གསུང་ཅི་སྒྲུབ་སྒྲུབ་པ་ཡིན་ན། ཨ་ནི་བླ་མ་ཡིན་ནའི་སྐུ་ཚེ་ཞབས་པད་བརྟན་ཡག་གི་ཐུགས་བསྐྱེད་ཡོད་པ་ནང་བཞིན་བྱས་ནས་ཨ་ནི་སྐུ་ཚེ་བརྟན་གྱི་རེད། གལ་སྲིད་ང་ཚོ་སློབ་མ་ཚོའི་ངོས་ནས་བླ་མའི་གི་བཀའ་དགོངས་གཞིར་བཟུང་སྒྲུབ་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། བླ་མ་དེ་ཡིན་ནའི་ཐུགས་ཕམ་ཡོང་མ་སྲིད་པ་མ་རེད། ད་ང་བསྡད་ནས་ཆོ་མི་འདུག་དགོངས་པ་ཡིན་ན་སྐུ་ཚེ་ཞབས་པད་བརྟན་གྱི་མ་རེད་པ། དེ་ཡིན་དུས་ཙམ་པ་ང་ཚོ་དེ་མི་མང་ཚོའི་ངོས་ནས་ང་རང་ཚོ་རྒྱལ་བ་རིན་པོ་ཆེ་དབུ་འོག་དཔུང་འདེགས་ཞུ་མཁན་ཚང་མ་ལོག་གིས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་གཞིར་བཟུང་བྱས་ནས་བསྒྲུབས་པ་ཡིན་ན། ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་ཡོད་པ་གཞིར་བཟུང་བྱས་ནས་ཨ་ནི་སྐུ་ཚེ་ཞབས་པད་བརྟན་ཡག་ལ་ཡ་ང་ཚོ་གསོལ་འདེབས་ཙམ་དུ་མ་ཡིན་པའི་གི་དངོས་སུ་ང་རང་ཚོའི་ཅིག་ལས་དོན་སྒྲུབ་ཕྱོགས་དང་དེ་འབྲེལ་གྱི་ཕྱོགས་ནས་བླ་མ་ཐུགས་དགྱེས་པའི་གི་གནས་སྟངས་ཅིག་བསྐྲུན་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་གྱི་རེད། དེ་ཡིན་དུས་ཙམ་པ་འདི་ང་ཚོ་ག་དུས་ནས་མ་བརྗེད་པ་བྱས་བྱས། སོ་སོ་མི་སྒེར་ཅིག་ཡིན་པ་ཡིན་ནའི་རེད། ཨ་ནི་སྤྱི་ཚོགས་ཀྱི་ཡར་བདམས་བྱས་སླེབས་བཞག་པ་ཡིན་ནའི། སྤྱི་ཚོགས་ནང་ལོགས་ནས་བདམས་བྱས་ཡར་སླེབས་བཞག་པ་ཡིན་པ་ཡིན་ནའི་ཚང་མ་ལོག་རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཟུང་ཅིག་ཁ་ནས་བཤད་པ་ཙམ་དུ་མ་ཡིན་པ་གི་དངོས་སུ་ལས་དོན་སྒྲུབ་པའི་སྐབས་ལ་འདི་སེམས་ལ་བཅངས་ནས་ལས་དོན་སྒྲུབ་ཐུབ་པ་ཡིན་ན། ཏན་ཏན་ང་ཚོ་བོད་བསྟན་སྲིད་གཉིས་ཀ་ལ་ཕན་ཐོགས་ཡ་ཅིག་ཡོང་གི་རེད་ཟེར་ནས་འདི་ཅིག་ཞུ་ཡ་འདོད་པ་བྱུང་སོང་། ད་ནང་བཞིན་བྱས་ནས་ང་རང་ཚོ་དེ་བཙན་བྱོལ་ནང་ལོགས་ལ་ཡ་ཅིག་ཁྲ་ཁོ་ཁོར་གནས་ཡ་དང་། ད་དུང་བོད་དོན་མུ་མཐུད་ནས་འཐབ་རྩོད་བྱེད་ཡ་གི་སྙིང་སྟོབས་དང་ལྷག་བསམ་སྐྱེ་ཡ་གི་གཞི་གཙོ་བོ་དེ་བོད་ནང་ལ་ཡོད་མཁན་བོད་མི་ཚོའི་གི་ད་ཞུམ་པ་མེད་པའི་སྙིང་སྟོབས་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་དེའི་བཙན་བྱོལ་ནང་ལོགས་ལ་ད་ཁྲ་ཁོ་ཁོ་འདྲ་ཞིག་བསྡད་ཡོད་རེད་དེ། ཡིན་ནའི་ག་དུས་ཡིན་ནའི་སོ་སོའི་ཕ་མ་སྤུན་མཆེད་དེ་ག་དེ་བོད་ནང་ལ་ཡོད་བསམ་བསམ་ཅིག་དང་། བོད་ནང་ལ་ཡོད་མཁན་དེ་ག་དེ་ད་ལུས་སེམས་གཉིས་ཀའི་དཀའ་ངལ་མང་པོ་ཅིག་མྱངས་བསྡད་ཀྱི་ཡོད་པ་དེ་ཨ་ནི་ཧ་གོ་བ་ངོ་འཕྲོད་པའི་ཐོག་ནས་ཁོ་ཚོའི་གི་ཚབ་བྱས་ནས་ད་ང་ཚོ་འཛམ་བུ་གླིང་ནང་ལོགས་ལ་ཡ་བོད་སྤྱི་པའི་གི་ག་ཚོད་རེད། བོད་ནང་ལོགས་གནས་སྟངས་འགྲེལ་བཤད་རྒྱབ་ཐུབ་ཡ་དང་དེ་ཚོའི་གི་ཐོག་ལ་ཡ་འབད་བརྩོན་ཅིག་བྱེད་དགོས་བསམ་པའི་གི་བསམ་བློ་དང་འདུན་པ་ད་ག་ནང་བཞིན་གྱི་ཅིག་ལས་ཀ་བྱེད་པའི་སྐབས་ལ་ཡ་ད་སེམས་ཤུགས་ཡོང་ཡག་གི་གཞི་རྩ་གཙོ་བོ་དེ་ཕ་ནས་ཆགས་ཀྱི་ཡོད་དུས་ཙམ་པ་ལ་འདི་ཡང་ཡིན་གཅིག་མིན་གཅིག་སེམས་བཅངས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་བསམ་གྱི་ཡོད། ད་རིང་དེ་ཅིག་ཞུས་ནས་བསམ་སོང་། དེ་ནང་བཞིན་ད་རིང་དེ་གཞུང་ཞབས་བགྲེས་པ་མང་པོ་ད་ཟུར་པ་མང་པོ་ཅིག་དེ་ཕེབས་བཞུགས་ཡོད་རེད། བཙན་བྱོལ་དུ་སླེབས་ནས་དཀའ་ངལ་མང་པོ་ཅིག་གི་འོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ཀྱི་འོག་ནས་ད་དཀའ་ངལ་མང་པོ་ཅིག་གདོང་ལེན་བྱས་ནས་ཨ་ནི་མི་རབས་རྒན་པ་ཚོས་ཀྱིས་ཧུར་ཐག་པ་ཐག་གནང་ཡོད་རེད། སྔ་མོ་བོད་ནས་ཚུར་ཕེབས་མཁན་ཚོ་སློབ་སྦྱོང་ཞེ་དྲག་ཡོད་མ་རེད། ད་དགོན་སྡེ་ཁག་ནང་ལོགས་ལ་ཡ་ཅིག་སློབ་གཉེར་བྱས་ཡོད་ན་མ་གཏོགས་ཅིག་གིས་མང་ཚོགས་དཀྱུས་མའི་ནང་ལོགས་ལ་ང་ཚོ་མདོ་དབུས་ཁམས་གསུམ་ག་པར་ཡིན་པ་ཡིན་ནའི་གཅིག་པ་རེད། སློབ་སྦྱོང་ཞེ་དྲག་ཡོད་མ་རེད་དེ། ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་ཡ་དད་པ་དམ་ཚིག་གཡོ་བ་མེད་པ་དང་། ལྷག་བསམ་ཟོལ་མེད་ཀྱི་ཐོག་ནས་ཕྱག་ལས་གནང་བྱས། ད་ད་ལྟ་ང་ཚོ་དེ་མི་རབས་གསར་པ་ཚོས་འགན་འཁྱེར་ཐུབ་ཡག་གི་གནས་སྟངས་དེ་རྒན་པ་ཚོས་སྐུ་ལས་བསྐྱོན་པ་ལ་བརྟེན་ནས་བྱུང་ཡིན་པ་སོང་ཙང་། ཨ་ནི་ག་དུས་ཡིན་པ་ཡིན་ནའི་སྤྱི་པའི་གི་དབུ་ལ་བཞུགས་ནས་ཕྱག་ལས་གནང་མཁན་ཡིན་པ་ཡིན་ནའི་རེད། ཨ་ནི་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་ཡ་ཅིག་སྤྱི་མི་བརྒྱ་དཔོན་ལ་མཚོན་པའི་གི་ལས་འགན་སྒྲུབ་མཁན་ཚོ་ཡིན་ན་ཚང་མ་ལོག་ཧུར་ཐག་པ་ཐག་བྱས་བྱས། ད་ད་ལྟ་ང་ཚོ་སྤྱི་ཚོགས་ཧྲ་ཏག་ཏག་ཡག་པོ་ཡོང་བསྡད་ཡ་དེ་ཁོང་རྣམ་པ་ཚོ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་དུས་ཙམ་པ། ཨ་ནི་ད་རིང་གཞུང་ཞབས་ཟུར་པ་མང་པོ་ཅིག་ཕེབས་ཤག་ཁོང་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་ཞུ་གི་ཡིན། ད་ལྟ་དེ་ཞུ་མཁན་ཁ་ཤས་ཅིག་ང་སློབ་གྲྭར་ཡོད་པའི་སྐབས་ནས་ཕྱིན་ནས་ཁོང་ཚོ་ཕྱག་ལས་གནང་ཡ་དེ་འདྲ་རེད། དེ་དུས་ནས་ངོ་ཤེས་ཀྱི་ཡོད། ཁོང་ཚོ་ལ་བལྟས་ནས་ཁོང་ཚོའི་བཀའ་སློབ་གནང་སྟངས་བལྟས་ནས་ཡང་ང་ཚོའི་སེམས་ཤུགས་འཕར་ཡ་གི་རྒྱུ་འདྲ་པོ་ཆགས་ཡོད་རེད། དེ་དང་མཉམ་དུ་ད་ཁ་སང་ང་ཕ་གིར་ཨོ་ཊ་ཝ་ཡོད་བསྡད་པའི་སྐབས་དེ་མཚན་དཀྱིལ་དེ་བ་ནས་རྡ་རམ་ས་ལ་ནས་ཁ་པར་འབྱོར་ཡོང་གི་འདུག་ཨ་ནི་ང་ཚོ་ད་གཞུང་ཞབས་ནང་ནས་བགྲེས་ཤོས་ཅིག་སྐུ་ངོ་བློ་དར་ལགས་དགོངས་པ་རྫོགས་ཤག་ཁོང་འདྲ་བོ་ཕྱིན་པ་ཡིན་ན་ད་ལོ་30་40་ཞིག་བོད་སྤྱི་པའི་ཞབས་ཞུ་ཞུས་པ་རེད། དེའི་ནང་ལོགས་ནས་དམངས་གཙོའི་ཀ་བ་གསུམ་ཀ་ནང་ལོགས་ལ་ཕྱག་ལས་གནང་མྱོང་བས། 1969་ནས་བྱས་ནས་སྤྱི་འཐུས་གནང་བ་རེད། སྤྱི་འཐུས་གནང་བའི་ལས་རྒྱུན་རིང་ལ་ཡ་ཚོགས་གཙོ་གཞོན་པའི་བར་དུ་འགན་བཞེས་གནང་བ་རེད། ཨ་ནི་དེ་ནས་འཛིན་སྐྱོང་ནང་ལ་ཕེབས་བྱས་དཔལ་འབྱོར་བཀའ་བློན་གྱི་འགན་བཞེས་གནང་བ་རེད། དེ་ནས་ང་ཚོ་བཅའ་ཁྲིམས་གཏན་འབེབས་བྱས་ཚར་བའི་རྗེས་ལ་ཡ་ད་མང་གཙོ་ཀ་བ་གསུམ་ལྡན་གྱི་སྒྲིག་འཛུགས་ཅིག་བཙུགས་ཚར་བའི་རྗེས་ལ་ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཞིབ་པ་ཆེ་བ་དང་པོ་དེ་སྐུ་ངོ་བློ་དར་ལགས་གནང་བ་རེད། འདུག་བྱས་དམངས་གཙོ་ཀ་བ་གསུམ་ནང་ཕྱག་ལས་གནང་མྱོང་མཁན། དངོས་གནས་མི་ག་ཚོད་རེད། ད་ང་ཡག་པོ་རྒྱུས་ཡོད། ང་ད་ལྟ་ཡི་གེ་སྲིད་སྐྱོང་འགན་འཁྱེར་བསྡད་པའི་སྐབས་ལ་ཡིན་ནའི་སྐབས་སྐབས་ལ་སྐུ་ངོ་སར་བཅར་གྱི་ཡོད། ཨ་ནི་ང་ཚོ་ད་བཀའ་མོལ་འདྲ་ཞུས་བྱས་ཨ་ནི་ལམ་སྟོན་འདྲ་བོ་དང་དུ་ཞུས་བྱས། སྐུ་ངོ་མི་སྤྱི་བཏང་གཤིས་ཀ་འཇམ་པོ། མི་གཉོམ་ཆུང་། ཨ་ནི་ཅིག་ཕྱག་ལས་གང་གནང་བ་ཡིན་ནའི་དྲང་པོའི་ཐོག་ནས་གནང་མཁན་གྱི་དེ་འདྲའི་གང་ཟག་ཞིག་རེད། དེ་ཡིན་དུས་ཙམ་པ་ད་ནི་ཁྱེད་ཚོ་འཛོམས་ས་ལ་ཡང་ངས་དྲན་གསོ་ཅིག་ཞུས་ན་བསམ་སོང་། ད་ང་ཚང་མ་ལོ་གཅིག་པ་རེད་བ། གང་ལྟར་ལོ་ཆུང་བའི་སྐབས་ལ་ཡང་ཨ་ནི་ཅིག་སྤྱི་པའི་ཞབས་ཞུས། ད་ལོ་ཡང་བགྲེས་རུ་ཙམ་པ་གང་ལྟར་སྐྱེ་བའི་མཐའ་མ་ང་ཚང་མ་ལོ་འཆི་དགོས་ཀྱི་ཡོད་རེད། ཡིན་ནའི་མི་ཚེ་དོན་དང་ལྡན་པའི་ཐོག་ནས་སྐྱེལ་ཡ་དེ་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོ་མཉམ་དུ་ད་གང་ལྟར་ང་ཚོ་དེ་ཅིག་མཚམས་མཚམས་ང་རང་སྤྱི་ཚོགས་ནང་ལོགས་ཁྲ་ཁ་ཁྲུ་གུ་དང་བཤད་རྒྱུ་གཏམ་རྒྱུ་འདྲ་བོ་དེ་འདྲ་མང་པོ་བྱུང་གི་ཡོད་རེད། དེ་ཡིན་དུས་ག་དུས་ལས་ཀ་བྱེད་པ་ཡིན་ནའི་ད་ལྟ་འཇོན་པའི་སྐབས་དེ་ལས་ཀ་ག་རེ་བྱེད་པ་ཡིན་ནའི་ལྷག་བསམ་རྣམ་དག་སྐུ་ངོ་ཁོང་ཚོས་གནང་བ་ནང་བཞིན་བྱས་ནས་ང་ཚོ་གནང་ཐུབ་ཡས་ཀྱི་འབད་བརྩོན་ཞིག་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ང་ཚང་མ་ལོ་ལ་ཡང་སྤྱི་སྒེར་གཉིས་ཀ་ལ་ཕན་ཐོགས་ཡས་ཀྱི་གནས་སྟངས་ཅིག་རེད། དེ་ཡིན་དུས་སྐུ་ངོ་དམ་པ་དེའི་དྲན་གསོ་འདྲ་བོ་ཅིག་ད་རིང་འདིར་ཅིག་ཞུས་ན་བསམ་བསམ་འདྲ་བོ་ཅིག་འདུག་བྱས་དྲན་སོང་། ཨ་ནི་ད་རིང་འདིར་བོད་རིགས་ཚོགས་པའི་གི་ཚོགས་གཙོ་ལས་ཐོག་དང་རྒྱུན་ལས་རྣམ་པ་ཚོས་འགན་བཞེས་བྱས། ད་ལྟ་ང་ཐོག་མ་དེ་མི་ནི་སོ་ཊ་བཅར་བའི་སྐབས་ལ་ང་ཚོའི་ཚོགས་ཁང་རྙིང་པ་དེ་ནང་འཛོམས་པ་རེད། སྐབས་དེ་དུས་ཚོགས་ཁང་ཆུང་ཆུང་རེད། དེ་དུས་ངས་ཞུ་རྒྱུ་བྱུང་། ང་ཚོ་གཞུང་ཞབས་དྲུང་ཆེ་གནང་མྱོང་མཁན་ཚོས་མ་གིའི་མི་མང་དཀྱིལ་ལ་མར་བཞུགས་བསྡད་དེ་འདྲས་མ་གིའི་དེ་འདྲས་གནས་སྟངས་དེ་འདྲས་འདུག་དེ་དུས་ངས་ད་ངས་ལོ་བསྡོམས་ན་འདི་ག་བོད་སྤྱི་པའི་ཞབས་ཞུ་ཞུ་བ་རེད། མི་མང་འཛོམས་ས་ལ་ཡིན་པ་ཡིན་ན་ཁོ་ཚོས་ཞབས་ཞུ་ཞུས་པ་དེ་ལ་གཞན་པ་གལ་ཆེ་མ་ཐུབ་ནས་ང་ཚོ་ཆེ་མཐོང་གི་ཚུལ་དུ་ཨ་ལས་བཞུགས་ས་འདྲ་བོ་བྱིན་པ་ཡིན་ན་ཡག་པོ་ཅིག་བྱེད་ཐུབ་པ་འདྲ་བོ་བྱིན་པ་ཡིན་ན། མི་ཟེར་མཁན་དེ་ཚང་མ་ལོ་མཐའ་མའི་སྡོམ་བརྒྱབ་ཡོང་དུས་ཚང་མ་སེམས་ཀྱི་ཚོར་བ་དེ་རེད་པ། དེ་ཡིན་དུས་ད་ད་ལྟ་འདྲ་བོ་ཕྱིན་པ་ཡིན་ན་ད་གནས་སྟངས་ལ་འགྱུར་བ་ཞེ་དྲག་ཕྱིན་པ་རེད། འདས་པའི་ལོ་བཅུ་གྲངས་ཅིག་ནང་ལོགས་ལ་ས་གནས་མི་ནི་སོ་ཊ་འདྲ་བོ་ཕྱིན་པ་ཡིན་ནའི་ད་ང་ཚོ་ཚོགས་ཁང་རྙིང་པ་ནས་ད་ཚོགས་ཁང་རྙིང་པ་དེ་ཡོད་པའི་ཐོག་ལ་ཡང་ཚོགས་ཁང་གསར་པ་ནང་ལ་འདུག་ཕྱིན་ནས་འཛོམས་ཡ་དང་ཚོགས་ཁང་གསར་པ་དེ་ཡང་དེ་འདྲའི་ཅིག་གྲ་རྒྱས་པོ། ཨ་ནི་འགན་འཁྱེར་མཁན་བོད་རིགས་སྤྱི་མཐུན་ཚོགས་པའི་ད་ལྟའི་ལས་ཐོག་རེད། ཟུར་པ་རྣམ་པ་ཚང་མ་ལོག་གི་གཅིག་ནས་གཅིག་མཐུད་བྱས་མུ་མཐུད་ནས་འགན་བཞེས་གནང་། ཨ་ནི་གཞོན་སྐྱེས་ཚོས་ཀྱིས་མཉམ་དུ་ཁྲིད་གནང་བྱས། ད་ད་རིང་འདྲ་བོ་ཆ་བཞག་གི་ཡིན་ན་དཔེ་མི་སྲིད་གྲ་རྒྱས་པོ། དེ་རྒྱ་གཞས་འཁྲབ་མཁན་ཚོ་ངོས་ནས་རྒན་པ་ཚོ་ཡིན་ནའི་འགན་འཁྱེར། ཨ་ནི་དེ་གཞོན་པ་ཚོའི་སློབ་ཕྲུག་ཚོའི་ནང་ལོགས་ལ་ཡིན་པ་ཡིན་ནའི་བོད་པའི་གི་རིག་གཞུང་གི་ཆ་ཤས་ཅིག་གཞས་སྣ་འཁྲབ་ཡ་དང་དེ་ཚོའི་ཐོག་ལ་ཡང་དོ་སྣང་བྱས་བྱས་ཅིག་ཁྲ་ཁོག་ཁོག་འདྲ་བོ་ཅིག་ཡོད་བསྡད་ཤག་དེ་ཡིན་དུས་ཙམ་པ་རང་བཞིན་གྱི་བློ་སྤོབས་སྐྱེ་ཡ་བཟོ་འདྲ་ཅིག་ང་ཚོ་དེ་མི་ནི་སོ་ཊ་ད་བོད་པ་3000་ཙམ་ཡོད་གསུང་གི་ཡོད་རེད། ད་3000་ངོ་མ་རང་ཡོད་མེད་ལ་མ་ལྟོས་པའི་གི་གང་ལྟར་སྟོང་ཕྲག་གཅིག་གཉིས་སྟོང་ཕྲག་གཉིས་གསུམ་ཅིག་བར་ལ་ཡ་ཡོད་བསྡད་པའི་གི་སྤྱི་ཚོགས་དེ་ཨ་ལས་བོད་པའི་གི་རིག་གཞུང་གི་ཆ་ཤས་ད་ལེགས་བྱང་གཅིག་ད་རིང་དེ་ངོ་སྤྲོད་བྱས་པ་ཙམ་གཅིག་གིས་ཅིག་ཁོར་ཡུག་ཁོ་རང་མ་འདྲ་ཅིག་ ཡོང་བསྡད་ཀྱི་འདུག་དེ་གའི་ཚང་མ་ལོ་ཁྱེད་ཚོས་ད་དཀའ་ལས་བརྒྱབ་ནས་ཨ་ནི་ལྷག་པར་དུ་སློབ་གྲྭའི་ནང་ལ་འགན་འཁྱེར་དགེ་རྒན་དང་ཚང་མ་ལོ་འགན་འཁྱེར། ང་དོན་གཅོད་ཡིན་པའི་སྐབས་དེ་ང་དྲན་གྱི་འདུག་ང་ཚོ་གཟའ་མཇུག་སློབ་གྲྭའི་ཚོགས་འདུ་དང་པོ་དེ་མི་ནི་སོ་ཊ་ལ་ཚོགས་ཡ་གི་གོ་སྐབས་བྱུང་བ་རེད། ཨ་ནི་བྱང་ཨ་མི་རི་ཀ་བོད་སྤྱི་མཐུན་ཚོགས་པ་དེ་ཀོ་ལོ་ར་ཌོར་ཚོགས་པ་རེད། ད་ང་ལོ་གཅིག་ལྷག་ཙམ་མ་གཏོགས་གཅིག་གི་དོན་གཅོད་བྱས་ཡོད་མ་རེད། ཡིན་དེའི་དུས་ཡུན་དེ་རིང་ལ་ཡིན་པ་ཡིན་ནའི་བྱང་ཚང་མ་ལ་ཧུར་ཐག་པ་ཐག་བྱས་བྱས་ད་ད་ལྟ་གནས་སྟངས་འདི་སླེབས་ཐུབ་ཡས་དེ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ལས་ཐོག་དང་ཟུར་པ་རྣམ་པ་ཚང་མ་ལོ་འགན་འཁྱེར་ནས་བྱུང་བ་སོང་ཙང་ཚང་མ་ལོ་ནས་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་ཡག་འདོད་པ་བྱུང་སོང་། ཨ་ནི་ད་རྣམ་པ་ཚོས་འོས་འཕེན་ནས་ང་ཚོ་མི་མང་འགོ་ཁྲིད་གདམ་གྱི་ཡོད་རེད། དེ་ཡིན་དུས་ད་ང་སྲིད་སྐྱོང་ལྟ་བུ་བྱས་པ་ཡིན་ན་ཨ་ནི་སྲིད་སྐྱོང་འགན་འཁྱེར་བྱས་ད་ལོ་གཉིས་ལྷག་གཉིས་དང་ཕྱེད་ཀ་མན་ཞིག་འདུག་བྱས་འགྲོ་བསྡད་ཀྱི་འདུག་ཕྱི་ཟླ་12་ཙམ་ནས་ལོ་གཉིས་དང་ཕྱེད་ཀ་ཟིན་གྱི་ཡོད་རེད། དེ་ཡིན་དུས་ད་ཕལ་ཆེར་ལོ་གཉིས་དང་ཕྱེད་ཀ་ཞིག་དུས་ཡུན་ལོ་ལྔ་ནང་ལོགས་ནས་ཕྱེད་ཀ་ཞིག་འདུག་བྱས་རྫོགས་པ་རེད། རྣམ་པ་ཚོས་ཀྱི་ཡིད་ཆེས་བྱས། ཨ་ནི་ང་འདྲ་བོ་མི་གཅིག་རྐུབ་བཀྱག་འདིའི་སྒང་ལ་ཡང་བཞག་པའི་སོང་ཙང་ང་རང་ངོས་ནས་ཡིན་པ་ཡིན་ནའི་ག་དུས་ནས་ལས་ཀ་ག་རེ་བྱས་པ་ཡིན་ནའི་ང་དང་ངའི་བཀའ་བློན་རྣམ་པ་ཚོ་བཀའ་ཤག་ལས་ཀ་ག་རེ་བྱས་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གཙོ་བོ་ལ་བཞག་པའི་ཐོག་ནས་ཨ་ནི་ལས་དོན་སྒྲུབ་པའི་འདི་ད་གཙོ་བོ་འཛིན་གྱི་ཡོད། ཆ་ཚང་གཅིག་སྐུ་མདུན་དགོངས་པ་གཞིར་བཟུང་ཅིག་སྒྲུབ་ཐུབ་མ་ཐུབ་ཟེར་ཡ་དེ་ད་སོ་སོའི་མིའི་ནུས་པ་དང་ཨ་ནི་གནས་སྟངས་དང་མང་པོ་ཅིག་ལ་ཡ་རག་ལས་ཀྱི་ཡོད་རེད། ཡིན་ནའི་འབད་བརྩོན་ལྷོད་མེད་བྱེད་དགོས་བསམ་ཡ་གི་སེམས་ཤུགས་དེ་འཁྱེར་ནས་ད་ད་ལྟ་བར་དུ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་སྐོར་ར་རྒྱག་ཡ་ཡིན་ནའི་རེད། ཨ་ནི་བོད་དོན་གྱི་ཆེད་དུ་རྒྱལ་ཁབ་སྣ་ཚོགས་ནང་ལོགས་ལ་ཞུ་གཏུག་བྱེད་ཡ་གི་རྒྱབ་སྐྱོར་ཐོབ་ཡ་གི་ད་ལས་འགུལ་ག་ཚོད་ཐུབ་ཐུབ་ཅིག་སྤེལ་བསྡད་པ་རེད། ད་ལས་བསྡོམས་ཀྱི་ཚུལ་དུ་ད་རིང་སྙིང་བསྡུས་ཞུས་པ་ཡིན་ན། ཐོག་མ་ཡར་སླེབས་པའི་སྐབས་ལ་ཕལ་ཆེར་ད་དེ་ང་ཟླ་ཉིན་བཅར་བའི་སྐབས་དེ་ངས་ཞུས་ཡོད་རེད་བསམ་གྱི་འདུག་ཐོག་མ་ཡར་སླེབས་པའི་སྐབས་ལ་ད་ནད་ཡམས་ཛ་དྲག་པོ་འདྲ་ཆགས་བྱས། ཨ་ནི་ཕར་ཚུར་འགྲོ་ཡས་ལས་དཀའ་ངལ་འདྲ་བོ་ཞིག་འཕྲད་བསྡད་ཀྱི་ཡོད་རེད། གཞིས་ཆགས་ལ་མར་འགྲོ་དགོས་བསམ་ནས་འགྲོ་ས་མེད་རྒྱུ། ཕྱི་རྒྱལ་ཁག་ལ་ཡར་ཞུ་གཏུག་བྱེད་པར་འགྲོ་དགོས་བསམ་ནས་འགྲོ་ས་མེད་རྒྱུ། དེ་འདྲའི་ཅིག་གི་གནས་སྟངས་ཀྱི་འོག་ནས་ཟླ་བ་ཁ་ཤས་ཤིག་རིང་ག་ལ་ཡ་ཨ་ནི་འཛིན་སྐྱོང་གི་སྒང་ལ་ཡ་སྔོན་མ་ང་སྲིད་སྐྱོང་ལངས་པའི་སྐབས་ལ་ཡ་ངས་དེ་འདྲ་དེ་འདྲ་བྱེད་ཀྱི་ཡིན་ཟེར་ཡ་དེ་ཚོའི་ཐོག་ལ་ཡ་ཨ་ནི་ད་དོ་སྣང་འདྲ་བོ་ཞིག་སྤྲད། ཁྲིམས་དང་སྒྲིག་གཞི། ཨ་ནི་ལམ་སྟོན། བཀོད་ཁྱབ་དེ་འདྲའི་མང་པོ་ཞིག་ཡོད་རེད། དེ་ཚོའི་སྒང་ལ་ཡང་དོ་སྣང་སྤྲད་བྱས། དང་པོ་དེ་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་དང་བླངས་དཔྱ་དངུལ་དང་འབྲེལ་བའི་ཐོག་ནས་མང་ཚོགས་ལ་དཀའ་ངལ་འཕྲད་དང་འཕྲད་བཞིན་པ་དེ་གས་དེ་ད་ག་འདྲ་སེལ་དགོས་ཡོད་མེད་བསམ་བློ་ཞིག་བཏང་བྱས་འདུག་བྱས་ནས་བྱས་པ་རེད། ཁྲིམས་དང་སྒྲིག་གཞི་རེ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 ། ལམ་སྟོན་བཀོད་ཁྱབ་རེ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 ་ཞིག་ད་ལྟ་དེང་སང་གི་དུས་ཚོད་དང་མཐུན་པའི་གི་ཡ་བསྐྱར་བཅོས་བྱེད་ཡ་ལ་དུས་ཚོད་ག་ལ་གང་འཚམ་འགོར་གྱི་འདུག་ཁ་སང་གནས་སྟངས་མང་པོ་ཅིག་བལྟས་བྱས། ཨ་ནི་མང་ཚོགས་ཀྱི་དགོངས་པ་རེད། ད་ནང་བཞིན་བྱས་ནས་ལས་བྱེད་པའི་གི་ལས་ཀ་བྱེད་པའི་སྐབས་ལ་ཡ་དངོས་ཡོད་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད། ཨ་ནི་མ་འོངས་པ་ཕུགས་རྒྱང་རིང་པོའི་ཐོག་ནས་ང་ཚོ་དེ་དཀའ་ངལ་སེལ་ཡ་གི་ཐབས་ཤེས་ག་འདྲ་ཡོད་མེད་དེ་ཚོ་ལ་གཞི་རྩ་བཞག་ནས་ལས་ཀ་བྱེད་འགོ་བཙུགས་པ་རེད། ཨ་ནི་ལས་ཀ་འདི་གཅིག་པུར་མཚོན་པ་འདྲ་བོ་ཕྱིན་པ་ཡིན་ནའི་ཨ་ནི་མང་ཚོགས་ནང་ལོགས་ལ་དཀའ་ངལ་སེལ་ཐུབ་ཡ་གི་གནས་སྟངས་འདྲ་བོ་ཅིག་ག་ལ་གང་འཚམ་ཡག་པོ་བྱུང་སོང་བསམ་གྱི་ཡོད། ཨ་ནི་བར་ལམ་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡ་སྙན་སེང་ཞུས། བཀའ་འཁྲོལ་ཞུས་བྱས། ཨ་ནི་དང་བླངས་དཔྱ་དངུལ་འབུལ་ཆད་ལྷག་བསྡད་པ་དེ་གའི་དེ་ད་ཆག་ཡང་གི་ངོ་ཐོག་ནས་བཀའ་འཁྲོལ་ཞུས། བཀའ་འཁྲོལ་ཐོབ་པ་ནང་བཞིན་བྱས་ནས་ད་ད་ལྟ་ས་གནས་ལ་ཡང་ཉེ་ཆར་རང་དཔལ་འབྱོར་ལས་ཁུངས་ལས་བྱེད་གསུམ་དེ་ཕེབས་བྱས། ཁྱེད་རང་ཚོ་ས་གནས་ཕལ་ཆེར་དང་བླངས་དཔྱ་དངུལ་གསར་བཟོ་300་ཡས་མས་ཅིག་འདུག་བྱུང་ཡོད་ས་རེད། ཕར་ཡང་དོན་གཅོད་བཏང་དགོས་ཡ་དོན་གཅོད་དོན་གཉེར་བྱེད་འདུག་ཞེས་གསུང་གི་འདུག་དེ་ཡིན་དུས་ཙམ་པ་400་ཡས་མས་ཅིག་ས་གནས་དེ་ནས་གསར་པ་བཟོས་བྱས་ཁྱེད་རང་ཚོས་མཉམ་ཞུགས་ཧུར་ཐག་པ་དང་གནང་ཤག་ལས་བྱེད་ཚོ་ངོས་ནས་ཡིན་པ་ཡིན་ནའི་ཡིན་ཅིག་མཚན་ཆུ་ཚོད་11་བར་དུ་ལས་ཀ་བྱས་བྱས་ཧུར་ཐག་པ་ཐག་འདྲ་བོ་བྱས་ནས་ཡག་པོ་བྱུང་ཤག་འདི་ངས་ཞུ་དགོས་ཡ་དེ་ག་རེ་ཟེར་ན། ང་རང་ཚོ་སྤྱི་ཚོགས་འདི་འཐོར་བསྡད་ཡོད་རེད། ས་གནས་མང་པོ་ཅིག་ལ་ཡ། དེ་ཡིན་དུས་ཙམ་པ་ད་འཐོར་བསྡད་ཡོད་རེད་དེ། གཟུགས་པོའི་ཆ་ནས་རྒྱང་ཐག་རིང་རུ་འགྲོ་བསྡད་ཡོད་རེད་དེ། ཡིན་ནའི་སེམས་ཐག་ཉེ་པོ་ཅིག་ཡོང་ཡ་གི་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ང་ཚོ་བོད་པ་ཡིན་པའི་གི་རྟགས་འདྲ་བོ་གཅིག་དེ་དང་བླངས་དཔྱ་དངུལ་ལག་དེབ་དེ་རེད། ཡིག་ཆའི་ངོ་བོ་ཐོག་ནས་བལྟས་པ་ཡིན་ན་གཞན་པ་ང་ཚོ་ངོ་སྤྲོད་ཀྱི་ཡིག་ཆ་དེ་འདྲའི་གང་ཡང་ཡོད་མ་རེད། དེ་ དེ་ཡིན་དུས་ཙམ་པ་དང་བླངས་དཔྱ་དངུལ་ལག་དེབ་དེ་བོད་མི་མི་རེ་ངོ་རེ་ལ་ཡོད་དགོས་ཡ་དང་། ཨ་ནི་སོ་སོ་བོད་པ་ཅིག་ཡིན་བསམ་པའི་ཐོག་ནས་ཨ་ནི་དེའི་དངུལ་ཆེན་པོ་ནི་གང་ཡང་མ་རེད། དེ་ཡིན་དུས་ཙམ་པ་དང་བླངས་དཔྱ་དངུལ་འབུལ་ཡ་དེ་ཚོ་ཆད་མེད་ཀྱི་ཐོག་ནས་ཨ་ནི་ཕུལ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་བོད་སྤྱི་པ་ལ་ཕན་ཐོགས་ཡ་ཅིག་རེད། སོ་སོ་ཡིན་པ་ཡིན་ནའི་ང་བོད་པ་ཅིག་ཡིན། ངས་བོད་པའི་གི་ལས་འགན་གཅིག་ཡོད་པ་དེ་དེ་ངས་སྒྲུབ་ཀྱི་ཡོད་བསམ་བསམ་འདྲ་བོ་ཅིག་སྤོབས་པ་བྱས་ཆོག་ཡ་གི་གནས་སྟངས་ཅིག་རེད། མ་འོངས་པ་ཡིན་ནའི་ང་རང་ཚོ་སྤྱི་ཚོགས་འདི་རང་ཁ་རང་གསོ་ཚད་དང་ལྡན་པ་ཅིག་ཡོང་དགོས་ཀྱི་ཡོད་པ་ཡིན་ན། ང་རང་ཚོ་བོད་པས་བོད་པ་ལ་ཡང་རོགས་པ་བྱེད། བོད་མིའི་གི་འགྲོ་སོང་འདི་བོད་པ་རང་གིས་བཏང་ཐུབ་ཡ་གི་གནས་སྟངས་ཆགས་པ་ཡིན་ན། ཨ་ནི་རང་ཁ་རང་གསོ་ཟེར་ཡ་དེ་ངོ་མ་ཅིག་ཡོང་གི་ཡོད་རེད། དེ་མ་བྱས་པ་ཡིན་ན་ནི་ང་ཚོ་ཇ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། ད་ལྟ་ཡིན་པ་ཡིན་ནའི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་ལོ་གཅིག་ནང་ལོགས་ལ་ཡ་ཕལ་ཆེར་ཨ་རིའི་ཌོ་ལར་ས་ཡ་35ལྷག་ཅིག་འདུག་བཞིན་བཏང་གི་ཡོད་རེད། དེའི་ནང་ལོགས་ནས་དང་བླངས་དཔྱ་དངུལ་བསྡུ་ཡས་དང་དེ་གའི་དེ་ད་8.5%་ཙམ་ཞིག་ད་ལྟའི་རྩིས་བསྐོར་བ་ཡིན་ན་དེ་འདྲའི་འདྲ་བོ་ཆགས་ཀྱི་འདུག་ད་ལྟ་ལོ་གཅིག་ནང་ལ་སྒོར་མོ་100་འགྲོ་སོང་བཏང་གི་ཡོད་པ་ཡིན་ན་སྒོར་མོ་8་དང་ཨ་ན་8་ཅིག་ང་ཚོ་བོད་པ་རང་གིས་བསྡུས་བྱས་ཡར་ཡོང་གི་ཡོད་རེད། ད་དུང་ལྷག་མ་སྒོར་མོ་91་དང་པད་50་དེ་མི་ལ་ཡར་ལག་པ་བརྐྱངས་བྱས་རོགས་བྱེད་རོགས་བྱེད་བྱས་ནས་ཞུ་བསྡད་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་ཕར་ཚུར་འགྲོ་དུས་ཙམ་པ་ལ་ཡང་ལག་པ་གཉིས་ཀ་བརྐྱངས་བྱས་ལག་པ་གཅིག་གིས་ལག་པ་གཅིག་དངུལ་རོགས་པ་བྱེད་རོགས་བྱེད། ལག་པ་གཅིག་གིས་ཆབ་སྲིད་རོགས་པ་བྱེད་རོགས་བྱེད་བྱས་ནས། ད་ང་ཚོའི་དུས་ཚོད་གཅིག་པོ་སྐད་ཆ་མ་རེད། དེ་སྔོན་ལ་ཡང་བཀའ་ཤག་རིམ་པས་ཀྱི་ཐོག་ནས་སྐུ་ལས་བསྐྱོན་བྱས་ད་ལྟ་ང་ཚོ་གནས་སྟངས་དེ་འདྲ་ཞིག་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། དེ་ཚོས་མཁྱེན་པ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་འོ་དེ་འདྲའི་རེད། ད་ལས་ཀ་དེ་འདྲའི་འདྲ་བོ་ཞིག་སྒང་ལ་འགོ་བཙུགས་ནས་ད་ད་ལྟའི་དུས་ཚོད་ལ་ང་ཚོ་ཁྲིམས་དང་སྒྲིག་གཞི་དང་ཨ་ནི་ལམ་སྟོན་དང་བཀོད་ཁྱབ་འཛིན་སྐྱོང་རང་ནས་བྱེད་དགོས་ཡ་དེ་གའི་དེ་མང་ཆེ་བ་ཅིག་ང་ཚོ་ཚར་བསྡད་ཡོད། ད་ད་ལྟ་ཕར་ཕྱིན་ཕྱི་ཟླ་12་དང་པོའི་ནང་ལོགས་ལ་ནང་སྲིད་དང་འཕྲོད་བསྟེན་གྱི་རང་ཁོངས་ལས་བྱེད་ཚོ་འགྲོ་སྟངས་དང་དེ་ཚོ་ཅིག་ཁྲིམས་དང་སྒྲིག་གཞི་ཚོ་བསྐྱར་བཅོས་བྱེད་དགོས་ཡ་དང་། ཕོགས་འགྲོ་སྟངས་ཚོ་ཅིག་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ག་ལ་གང་འཚམ་ཅིག་ད་འཛིན་སྐྱོང་གི་འགྲོ་སྟངས་འདྲ་བོ་ཅིག་ཚར་བའི་སྐད་ཆ་ཡིན། ཡིན་ནའི་སྤྱི་ཚོགས་ག་འདྲས་ཕྱིན་པ་ཡིན་ནའི་འགྱུར་བ་བཏང་ཡོང་དུས་ཙམ་པ་ལ་ཡ་ལམ་སང་བློ་ལ་མ་ཆུད་པ་དེ་འདྲས་ཡོང་གི་འདུག་ཨ་ནི་འགྱུར་བའི་གི་བསམ་བློ་དེ་གསར་པ་ཅིག་ཡོང་དུས་ཙམ་པ་ལ་ཡང་ལས་ཀ་བྱེད་པའི་སྐབས་ལ་ཡང་ཁོ་ཏོག་ཙམ་སྒང་ནས་བསམ་བློ་བཏང་མཁན་དང་ལས་ཀ་བྱེད་མཁན་གྱི་བར་ལ་ཁྱད་པར་ཞིག་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཡང་དུས་ཚོད་ཏག་ཏག་ལ་འགྲུབ་མ་འགྲུབ་ཀྱི་གནས་སྟངས་ཚོ་ཡོང་གི་འདུག་ཡིན་པ་ཡིན་ནའི་ཨ་ནི་འཛིན་སྐྱོང་གི་ཁ་སོ་རེད། བོད་མིའི་སྒྲིག་འཛུགས་ཀྱི་ད་ལས་བྱེད་ཚོས་ཀྱི་ཕྱར་གྲུ་མཉམ་འདེགས་ལ་བརྟེན་ནས་ང་ཚོ་ག་ལ་གང་འཚམ་ཅིག་ཡག་པོ་རེ་ཆགས་བསྡད་ཡོད་བསམ་བསམ་ཅིག་དང་། ཨ་ནི་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བསྐྱར་བཅོས་དགོས་ཡ་གི་རིགས་དེ་ག་དེ་ཨ་ནི་ང་ཚོས་འཆར་འབུལ་བྱས་རྗེས་གྲོས་ཚོགས་ནང་ལོགས་ལ་ད་ལྟ་བར་དུ་བསྐྱར་བཅོས་ཟིན་པ་ཁག་ཅིག་ཡོད་རེད། ཨ་ནི་ད་ལྟའི་ད་གྲོས་ཚོགས་ནང་ལ་ཡང་ད་ལྟ་ང་ཚོ་གནས་སྟངས་ཏོག་ཙམ་དཀའ་ངལ་ཆགས་བསྡད་ཡོད་དུས་ཙམ་པ་ཁྲིམས་དང་སྒྲིག་གཞི་དང་དེ་ཚོ་བཟོ་ཡ་ཐོག་ལ་ལྷག་མ་འདྲ་བོ་དེ་འདྲའི་ལྷག་བསྡད་ཡོད། ཨ་ནི་རིང་མིན་ཕྱི་ཟླ་12་ནང་ལོགས་ལ་ཁ་སང་ང་ཚོ་གྲོས་ཚོགས་ད་ག་སོ་རེད་མཇུག་བསྡུ་མ་ཐུབ་པའི་གི་གནས་སྟངས་འདི་ད་མུ་མཐུད་ནས་ལས་བསྡོམས་སྒང་ལ་ཡ་ཕྱི་ཟླ་12་ཀྱི་ཟླ་མཇུག་ལ་འཚོགས་ཡ་དང་། ཨ་ནི་ཕྱི་ཟླ་2་པའི་གི་ཟླ་མཇུག་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་དགོངས་དོན་བཅའ་སྒྲིག་ཚོགས་ཆུང་བཙུགས་བཞག་ཡོད་པ་ནང་བཞིན་བྱས་ནས་བཅའ་སྒྲིག་ཚོགས་ཆུང་གི་གྲུབ་དོན་སྙན་ཐོ་ཚོ་ཨ་ནི་ཡ་ཚོགས་དྲུང་ལས་ཁུངས་འབྱོར། ཕྱི་ཟླ་3་པའི་གི་གྲོས་ཚོགས་ནང་ལོགས་ལ་ཡང་བཅའ་ཁྲིམས་དང་སྒྲིག་གཞི་བསྐྱར་བཅོས་བྱེད་དགོས་ཡ་དང་། ད་ལྟ་ང་ཚོ་མང་གཙོ་ཀ་བ་གསུམ་ཚད་དང་ལྡན་པ་མེད་པའི་གི་གནས་སྟངས་འདི་ད་ཚད་དང་ལྡན་པ་བཟོ་ཐུབ་ཡ་གི་གནས་བབ་ཅིག་སྒང་ལ་ཡང་འགྲོ་ཐུབ་ཡ་གི་རེ་བ་ཅིག་འདུག་ཅིང་ཞུ་བསྡད་ཀྱི་ཡོད་ཟེར་ནས་འདི་འདྲ་ཅིག་ཞུས་ན་བསམ་སོང་། ཨ་ནི་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཐོག་ནས། བཀའ་ཤག་གལ་ཆེན་པོ་བརྩིས་ཏེ་ད་ལྟ་བཀའ་ཤག་སྐབས་16་པའི་གལ་ཆེན་པོ་བརྩི་ཡ་དེ་ཟླ་ཉིན་ངས་ཞུས་ཡིན་བསམ་སོང་། དེ་བཅར་བའི་སྐབས་དེ་གཅིག་དེ་ང་ཚོ་གྲངས་ཐོ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཟེར་ནས་ཞུས་པ་ཡིན། ད་ད་ལྟ་ཡིན་པ་ཡིན་ནའི་ང་ཚོ་ས་གནས་མི་ནི་སོ་ཊ་གི་གྲངས་ཐོ་དེ་ཚད་ལྡན་ཅིག་ཡོད་དམ་མེད་ཟེར་ཡ་དེ་དཀའ་ངལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ང་ཚོ་ལམ་སྟོན་ཞུ་བའི་སྐབས་དེ་ལ་དབུས་ནས་ལམ་སྟོན་ཞུས་པ་ནང་བཞིན་བྱས་ནས་ཕྱག་ལས་གནང་པ་ཡིན་ན་ང་ཚོ་ཚགས་ཚུད་ཡོང་གི་རེད། དབུས་ནས་ལམ་སྟོན་གཅིག་བྱས། ཨ་ནི་ས་གནས་ནས་འདི་ཏག་ཏག་ཅིག་ཚད་ལྡན་པ་ཅིག་མ་བྱས་པ་བྱས་སོ་སོ་སོའི་རིག་པ་འདྲ་བོ་ཞིག་བཏང་གི་བསྡད། ཨ་ནི་འདི་ཚད་ལྡན་པ་མ་ཡོང་བསམ་པ་ལ་ཡ་ཨ་ནི་ང་ཚོ་དཔེར་ན་མིའི་གྲངས་ཀ་ཅིག་ལབ་དགོས་བྱུང་ན་ཁག་པོ་ཆགས་ཀྱི་འདུག་བ། བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡིན་ཟེར་ལབ་ཀྱི་ཡོད་རེད། ས་གནས་ག་པར་འགྲོ་བ་ཡིན་ནའི་དྲི་བ་ག་དུས་ཡིན་ནའི་གཅིག་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། བཙན་བྱོལ་ནང་ལ་བོད་པ་ག་ཚོད་ཡོད་རེད་ཟེར་དེ་རང་བཞིན་གྱིས་སླེབས་ཀྱི་ཡོད་རེད། ད་འདིའི་གྲངས་ཀ་ཏག་ཏག་ཅིག་ང་ཚོ་ལབ་ཡ་ཡོད་མ་རེད། འདིའི་གྲངས་ཀ་དེ་ང་ཚོ་རྡ་རམ་ས་ལ་ནས་བཟོ་ཐུབ་ཀྱི་མ་རེད་པ། དེ་ས་གནས་སོ་སོ་སོ་དེ་ཡང་མི་འབོར་གྱི་གནས་སྟངས་དེ་ས་གནས་སོ་སོ་སོས་ཀྱིས་བྱེད་དགོས་ཀྱི་ཡོད་རེད། བཀའ་ཤག་སྐབས་11ནས་བྱས་བྱས་མི་འབོར་ཞིབ་བཤེར་བྱེད་ཡ་ཅིག་འགོ་ཚུགས་པ་རེད། 1998ལོ་ལ། དེ་ནས་རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཚོ་ནང་བཞིན་བྱས་བྱས་ང་ཚོ་ཡིན་པ་ཡིན་ནའི་ལོ་10 10 10མཚམས་ལ་ཡ། ཨ་ནི་མི་འབོར་ཞིབ་བཤེར་རེ་རེ་བྱེད་དགོས་ཀྱི་ཡོད་རེད། 2008ལ་ཡ་གནང་མ་ཐུབ་པ་རེད། ག་རེ་ཟེར་ན་བོད་ནང་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་རེད། དེ་ནས་2009ལ་གནང་བ་རེད། དེ་ནས་2018འདུག་བྱས་བྱས་ད་2028ལ་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་2009དང་2018དང་དེ་ཚོའི་གི་གྲངས་ཐོར་བལྟས་པ་ཡིན་ན་ཁོ་ཏག་ཏག་ཅིག་གོ་མཚུངས་མི་འདུག་དེ་ཡིན་དུས་ཙམ་པ། ང་དོན་གཅོད་ཡིན་པའི་སྐབས་ལ་ངས་ཞུ་ཡས་བྱུང་། ད་ས་གནས་ལ་མི་རེ་རེ་རེ་གི་གྲངས་ཀ་མིང་དང་བཅས་པ་དེ་ཚོ་ད་ང་ཚོ་ཡོང་གི་ཡོད་མེད་ལ་མ་ལྟོས་པའི་གི་གང་ལྟར་ས་གནས་གཅིག་ལ་བོད་པ་ག་ཚོད་ཡོད་རེད་ཟེར་དེའི་གྲངས་ཀ་ཅིག་ད་ཉུང་མཐའ་ང་ཚོ་དགོས་ཀྱི་རེད་པ་ཟེར་ནས་འདུག་བཞིན་ཞུས་པ་ཡིན། དེ་དུས་ཀྱི་ད་གྲངས་ཐོ་ཅིག་ཡར་སླེབས་པ་རེད་དེ་ཚད་ལྡན་ག་ཚོད་ཡོད་མེད་ཤེས་ཀྱི་ཡོད་མ་རེད། ད་ལྟ་ཡིན་པ་ཡིན་ནའི་ད་དོན་གཅོད་ལས་ཐེངས་མང་པོ་ལབ་དགོས་བྱུང་སོང་། བྱང་ཨ་མི་རི་ཀ་ནང་ལ་བོད་རིགས་འབྲེལ་མཐུད་པ་ཅིག་བསྐོས་པ་རེད། དེའི་བརྒྱུད་ནས་བྱས་ནས་ང་ཚོ་མང་པོ་ལབ་དགོས་བྱུང་། ཁ་སང་ནིའུ་ཡོག་ཕྱིན་པའི་སྐབས་ལ་ནིའུ་ཡོག་ལ་ཡང་བསྐྱར་ལབ་པ་ཡིན། ད་ད་རིང་གི་དེ་ཅིག་ཞུ་དགོས་བསམ་སོང་། དེ་མི་འབོར་གྱི་གྲངས་ཐོ་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་མ་འོངས་པའི་གི་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཇུས་ག་འདྲས་ཅིག་ཟིན་དགོས་ཀྱི་ཡོད་མེད། སྲིད་ཇུས་དེ་ཚོའི་འོག་ལ་ཡང་ལས་གཞི་ག་འདྲས་ཅིག་བང་སྒྲིག་དགོས་ཀྱི་ཡོད་མེད་དེ་གའི་དེ་མང་པོ་ཅིག་ང་ཚོ་གྲངས་ཐོ་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། ད་ད་ལྟ་གྲངས་ཐོ་བྱས་ཏེ་ངས་དེ་ང་རང་ཚོ་སྤྱི་ཡོངས་ཀྱི་བཙན་བྱོལ་ནང་ལ་བོད་མི་ག་ཚོད་ཡོད་མེད་ཀྱི་གྲངས་ཐོ་དེ་ཁོ་རྒྱ་ཆེ་ཤོས་ཀྱི་གྲངས་ཐོ་ཅིག་རེད། དེ་མ་ཡིན་པའི་གི་གྲངས་ཐོ་མང་པོ་དགོས་ཀྱི་ཡོད་རེད་ང་ཚོ། ཤེས་རིག་ལས་ཁུངས་གཅིག་པུར་ཆ་བཞག་གི་ཡིན་པ་ཡིན་ན་ཤེས་རིག་ལས་ཁུངས་སློབ་གྲྭ་སོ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 འི་ནང་ལོགས་ལ་ཡང་འཛིན་གྲྭ་རེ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 ་ནང་ལོགས་ལ་ཡང་གྲངས་ཚད་ག་ཚོད་ག་ཚོད་ཡོད་མེད་དང་དེ་ཚང་མ་ལོག་རེ་རེ་གཉིས་རེ་ཡོད་པ་ཡིན་ན་དེང་སང་ཀམ་པུ་ཊར་གྱི་འཕྲུལ་ཆས་ཀྱི་ངོ་བོ་ཐོག་ནས་གྲངས་ཐོ་ཞིབ་ཚགས་པོ་བྱས་ནས་ཡར་བླུགས་པ་ཡིན་ན་དེ་ཚང་མ་ལོག་དཔེ་དེ་སྔོན་མ་ང་ཚོ་དཔེ་ལག་པས་རི་མོ་བྲིས་འདུག་པ་ནང་བཞིན་ཡོད་མ་རེད། ད་དེང་སང་གྲངས་ཐོ་ཞིབ་ཚགས་པོ་བྱས་ནས་ཡར་བླུགས་ཐུབ་པ་ཡིན་ན་ཨ་ནི། རི་མོ་ཚོ་ཡིན་ནའི་ལམ་སང་ལམ་སང་མར་སྟོན་ཡ་ཡོད་བསྡད་པ་དེ་འདྲ་རེད་བ། མྱུར་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བ། དེ་འདྲའི་དགོས་ཀྱི་ཡོད་རེད། གཞིས་ཆགས་ཤིག་ནང་ལོགས་ལ་ཁ་སང་ས་གནས་འགོ་འཛིན་ཚོགས་འདུ་ཚོགས་ཚར་ཚར་རེད། དེ་ལབ་ཀྱི་ཡོད། གཞིས་ཆགས་ཤིག་ནང་ལ་ཡིན་པ་ཡིན་ནའི་དགོན་སྡེ་ཁག་ལ་ཡ་གྲྭ་བཙུན་ག་ཚོད་ཡོད་མེད། སློབ་གྲྭའི་ནང་ལོགས་ལ་སློབ་མ་ག་ཚོད་ཡོད་མེད། དགེ་རྒན་ག་ཚོད་ཡོད་མེད། གཞོན་སྐྱེས་ནང་ལོགས་ལ་ཡིན་པ་ཡིན་ནའི་གཞོན་སྐྱེས་ཀྱི་ལས་ཀ་མེད་པ་དེ་ཚོ་ག་ཚོད་འདུག་ད་དེ་ཚོ་རེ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 ་ནས་ང་ཚོ་གྲངས་ཐོ་ཡོད་པ་ཡིན་ན་ལས་ཀ་བྱེད་འདོད་པ་ཞེ་པོ་ཆགས་འགྲོ་གི་རེད་བ། གྲངས་ཐོ་མེད་པ་ཡིན་ན་ཨ་ནི་བཀའ་ཤག་དཔེར་ན་ང་འདྲ་བོ་ཕྱིན་པ་ཡིན་ནའི་ང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལ་ལོ་20ལས་ཀ་བྱས་པ་རེད། ད་ལྟ་སྲིད་སྐྱོང་འགན་འཁྱེར་ནས་ཡོང་དུས་ཙམ་པ་ལ་ཡ་ད་འདི་འདྲ་འདི་འདྲ་ཅིག་གི་གྲངས་ཀ་ཡོད་པས་ཟེར་གྲངས་ཀ་ཚད་ལྡན་ཅིག་སྟོན་ཡ་ཡོང་། ད་གཞི་ནས་གྲངས་ཀ་བསྡུ་དགོས་ཡ་ཆགས་ཀྱི་འདུག་བ། གཞི་ནས་གྲངས་ཀ་བསྡུ་དགོས་དུས་ཨ་ནི་ལས་ཀ་གཞི་ནས་འགོ་བཙུགས་དགོས་ཡ་བཟོ་འདྲ་ཅིག་དེ་ཡིན་དུས་ཙམ་པ་ད་རིང་གྲངས་ཐོ་འདི་ལ་ང་ཚོ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། བྱས་ཙང་ད་རིང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོས་དབུས་པའི་རྒྱུན་ལས་རྣམ་པ་ཚོ་རེད། དེ་ནང་བཞིན་བྱས་ནས་ཁྱེད་རང་ཚོ་ནང་ལོགས་ནས་དང་བླངས་ཐོན་བྱས། མི་ནི་སོ་ཊ་འདྲ་བོ་ཕྱིན་པ་ཡིན་ན་ད་ལྟ་ཕྱི་རྒྱལ་ལ་ཡོད་པའི་གི་བོད་པ་ཁག་དེ་གའི་ལྷག་པར་དུ་ནིའུ་ཡོག་དང་མི་ནི་སོ་ཊ་བེ་ཨེ་རི་ཡ་ཨ་མི་རི་ཀ་ནང་ལོགས་ལ་ཡིན་ན། ཨ་ནི་ཁེ་ན་ཌ་ནང་ལ་ཡིན་པ་ཡིན་ན་ཊོ་རོན་ཊོ་དེ་ཚོ་གའི་བོད་པ་མང་ང་ཆགས་བསྡད་ཡོད་རེད། དེ་གའི་དེ་ལས་ཁུངས་ནང་ལ་མི་གཅིག་གཉིས་ཅིག་བཞག་བྱས་ནི་ཁྱེད་རང་ཚོ་ཐོ་ཡ་ག་རེ་ཟེར་དགོས་རེད། རྒྱབ་ཁ་ཤོག་ཟེར་ལབ་ནས་སྒུག་བསྡད་པའི་གྲངས་ཐོ་ང་ཚོ་ཚད་ལྡན་ཅིག་རག་ཡ་ཡོད་མ་རེད། འདི་ལ་སྒྲོམ་གཞི་ཡག་པོ་ཞིག་བཟོ་དགོས་ཀྱི་ཡོད་རེད། སི་ཊྲག་ཅར་ཡག་པོ་ཞིག་བཟོ་དགོས་ཀྱི་ཡོད་རེད། ད་སྒྲོམ་གཞི་དེ་ག་འདྲས་བཟོ་དགོས་ཀྱི་རེད་ཟེར་ན། ད་ལྟ་མི་ནི་སོ་ཊ་ལ་བོད་པ་བསྡད་ས་ག་བ་ག་བ་ག་བ་ཡོད་རེད། ད་འདི་ས་ཁུལ་ས་ཁུལ་གྱི་དབྱེ་བ་ཕྱེ་ནས། ས་ཁུལ་ས་ཁུལ་དབྱེ་བ་ཕྱེ་བྱས་ཨ་ནི་དེའི་ནང་ལོགས་ལ་ཡང་ཨ་ནི་བོད་པ་ག་ཚོད་འདུག་རྒན་པ་དེ་འདྲ་ལྔ་དྲུག་ཞིག་མཉམ་དུ་འཛོམས་ན་ག་ཅན་ཧ་གོ་འགྲོ་གི་རེད། ཕ་གིའི་མི་ཚང་གཅིག་གཅིག་གཅིག་དེའི་མི་ཚང་གཉིས་གཉིས་དེའི་སྤུ་གུ་དེ་ག་ཞི་བ་ཞིག་འདུག་འདུག་འདུག་བྱས་པ་ཡིན་ནའི་ང་ཚོ་ག་གང་འཚམ་ཞིག་ཧ་གོ་འགྲོ་གི་རེད། ཨ་ནི་རྒན་ཤོས་ཚང་མ་བཀང་རོགས་བྱས་པ་ཡིན་ན་ང་ཚོ་གྲངས་ཐོ་ཚད་ལྡན་རག་འགྲོ་གི་རེད་བ། དེ་ཡིན་ཙང་འདི་ངེས་པར་དུ་ཡིན་གཅིག་མིན་གཅིག་ཅིག་གནང་རོགས་གནང་ཞེས་ནས། ད་ལྟ་ཚད་ལྡན་མེད་པ་ཡིན་ན་དེ་བྱས་ཨ་ནི་ཡང་ཁག་ཅིག་བོད་པའི་སྤྱི་ཚོགས་ཁོ་རང་ལ་ཡང་འབྲེལ་བ་མ་བྱས་ནས་ལྷག་བསྡད་མཁན་དེ་འདྲ་ཡོད་རེད། ཡང་ཁ་ཤས་ཆེད་མངགས་ནས་མ་བྱས་བསྡད་བསྡད་མཁན་དེ་འདྲ་ཡོད། དེ་འདྲ་ཡོད་པ་ཡིན་ནའི་དེ་ཚོའི་གྲངས་ཀ་དེ་མིའི་མིང་དང་བཅས་པ་མེད་པ་ཡིན་ནའི་ག་ཚོད་ཡོད་མེད་དེ་ཧ་གོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་རྒྱན་ཤོག་རྒྱག་མཁན་དེ་ག་ཚོད་འདུག་རྒྱན་ཤོག་མ་རྒྱག་མཁན་དེ་ག་ཚོད་འདུག་འདི་གཉིས་གཉིས་ཀ་བསྡོམས་པ་ཡིན་ན། ཨ་ནི་བོད་པ་འདི་ག་ཆགས་ཀྱི་འདུག་ཟེར་དེ་འདྲའི་གྲངས་ཀ་ཅིག་ཡོད་པ་ཡིན་ནའི་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད། དེ་ཡིན་དུས་ཙམ་པ་འདི་ངེས་པར་དུ་ཅིག་གནང་རོགས་གནང་ཞེས་ཅིག་ཞུ་གི་ཡོད། འདི་སྒྲོམ་གཞི་འདི་བཟོས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ལོ་10་10་མཚམས་ལ་ང་ཚོ་མི་འབོར་གྲངས་བཤེར་བྱེད་པའི་སྐབས་ལ་ཡ་ས་ཆ་དེ་ག་རང་ནང་ས་ཁུལ་དེ་ག་རང་ནང་ལོགས་ལ་ཨ་ནི་མི་མང་རུ་འགྲོ་འདུག་ཉུང་རུ་འགྲོ་འདུག་ག་འདྲ་ཆགས་འདུག་འདི་ཏག་ཏག་ཅིག་ཧ་གོ་ཐུབ་ཀྱི་རེད་བ། མ་འོངས་པའི་ལས་ཀ་བྱེད་སྟངས་དེ་དེ་ག་རང་སྒང་ལ་གཞི་བཅོལ་ནས་བྱས་པ་ཡིན་ན་ཨ་ནི་ང་ཚོ་སྒྲོམ་གཞི་འདི་ཏག་ཏག་ཅིག་ཡོང་གི་རེད། ཨ་ནི་ལས་ཀ་བྱེད་སྟངས་འདི་ག་འདྲ་བྱེད་དགོས་ཡོད་མེད་ཟེར་ཏེ་ལམ་ལུགས་འདི་ག་འདྲ་བྱེད་དགོས་ཡོད་མེད་ཟེར། དེ་ད་མི་ཁྱིམ་ཚང་རེ་རེ་ནང་ལ་མི་བཏང་དགོས་ཀྱི་འདུག་ནའི་རེད། ག་འདྲ་བྱེད་དགོས་ཀྱི་འདུག་ནའི་དེ་ཚོའི་དེ་ལ་ད་འདི་ངས་དཔེ་མཚོན་ཙམ་ཅིག་གི་ཐོག་ནས་རྒྱ་ཆེ་ས་ནས་རྡ་རམ་ས་ལ་གི་བོད་མི་སྒྲིག་འཛུགས་འགྲོ་སྟངས་ཆ་ཚང་ལོ། ང་ཚོ་གྲངས་ཐོ་ཚད་ལྡན། སྒྲོམ་གཞི་ཡག་པོ། ཨ་ནི་ལམ་ལུགས་ཅིག་ག་རེ་ཟེར་དགོས་རེད། ཚད་དང་ལྡན་པ་ཅིག་བྱུང་བ་ཡིན་ན་མ་འོངས་པའི་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་སྟངས། ལས་ཀ་བྱེད་སྟངས་ཁོ་རང་ཚགས་ཚུད་ལོས་ཁོ་རང་འདྲ་གི་མ་རེད། ད་ལྟ་ང་ཚོའི་དཀའ་ལས་རྒྱག་ཡས་འདི་གི་རྒྱུ་མཚན་ལ་བརྟེན་ནས་མ་འོངས་པ་སྲིད་སྐྱོང་ཐོག་མ་སུ་འདྲ་ཅིག་ཕེབས་པ་ཡིན་ནའི་དེ་འདྲའི་ཅིག་གི་འདིའི་སྒང་ལ་དུས་ཚོད་ཞིག་ལ་བཏང་མ་དགོས་ཡ་ཅིག་གཅིག་ང་ཚོ་སྤོབས་པ་བྱེད་ཆོག་ཡ་དེ་ག་རེ་རེད་ཟེར་ན། བཙན་བྱོལ་སྤྱི་ཚོགས་འཛམ་བུ་གླིང་ནང་མང་པོ་ཞེ་དྲག་ཡོད་རེད། ང་ཚོ་ལས་མི་འབོར་མང་ང་མང་པོ་ཞེ་དྲག་ཡོད་རེད། ད་ལྟ་ཕར་ཚུར་འགྲོ་བསྡད་པའི་སྐབས་ལ་ཡིན་པ་ཡིན་ནའི་ཚང་མ་ལོག་གི་བོད་པའི་སྤྱི་ཚོགས་ལ་ཧང་སང་སང་ཧོན་ཐོར་ཐོར་ཅིག་མིག་དཔེ་ལྟ་འོས་པ་རེད་ཤག་ཟེར་ནས་བཤད་ཆོག་ཡ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་རྒྱང་རིང་པོ་དགོངས་པ་བཞེས་བྱས་ང་ཚོ་ལ་ཡང་མང་གཙོའི་གི་སྒྲོམ་གཞི་ཚད་དང་ལྡན་པའི་གི་ད་སྒྲིག་འཛུགས་ཅིག་ཡོད་རེད་བ། དེ་བཙན་བྱོལ་སྤྱི་ཚོགས་གཞན་པ་སུ་གཅིག་ལ་ཡོད་མ་རེད། ད་འཛམ་བུ་གླིང་གཞན་པ་སུ་གཅིག་ལ་ཡོད་པ་དེ་ཐག་གཅོད་ནས་ང་ཚོ་བཤད་ཐུབ་པ་རེད། འདི་ཡོང་ཡ་འདི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་རྒྱལ་བ་རིན་པོ་ཆེ་གི་ཕུགས་རྒྱང་རིང་པོ་གི་དགོངས་པ་བཞེས་ནས་ད་ད་ལྟ་ང་ཚོའི་གནས་སྟངས་དེ་འདྲ་ཞིག་གང་སླེབས་ཐུབ་པ་རེད། ད་འདི་ང་ཚོ་ད་དུང་ཚད་མཐོ་རུ་བཏང་ཡ་དང་། མ་འོངས་པར་ལས་ཀ་བྱེད་ཡ་དེ་ཚོ་ཅིག་མྱུར་པོ་དང་ཅིག་གྲུབ་འབྲས་དང་ལྡན་པ་ཡོང་ཡ་བཟོ་ཡ་ལ་ཨ་ནི་ད་དུང་ཡིན་པ་ཡིན་ནའི་ང་ཚོ་ཡར་རྒྱས་བཏང་དགོས་ཡ་གི་གནས་སྟངས་ཚོ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་དེ་ཚོ་སྒང་ལ་ཤུགས་རྒྱབ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཚང་མ་ལོག་གི་ཕྱར་གྲུ་མཉམ་འདེགས་བྱས་པ་ཡིན་ན་ང་ཚོ་ཚད་ལྡན་ཅིག་ཡོང་ཐུབ་ཀྱི་རེད། ཚང་མ་ལོག་ཕྱར་གྲུ་མཉམ་འདེགས་མ་གནང་བ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་དབུས་གཅིག་པོ་ནས་བཀའ་ཤག་ཡིན་ཟེར་ལབ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན། ཁྲིམས་ཞིབ་ལྷན་ཚོགས་ཡོད་ཟེར་ག་ཚོད་ཁྲིམས་ཀྱི་དབང་འཛིན་ཡོད་ཟེར་བའི་འདི་གཅིག་པོ་ཕན་ཡག་ག་རེ་ཡོད་མ་རེད། དེ་ཡིན་དུས་ཙམ་པ་འདི་ཚོ་ལ་ཡིན་གཅིག་མིན་གཅིག་མང་ཚོགས་ངོས་ནས་ང་ཚོས་རེ་བ་ཆེན་པོ་ཞེ་དྲག་གས་ཞུ་གི་ཡོད་མ་རེད། མི་རེ་རེ་གི་འགེངས་ཤོག་རེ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 ་བཀང་དགོས་ཀྱི་ཡོད་རེད། ད་ཤོག་གུ་གཅིག་ཤོག་གུ་བཞི་ལྔ་ཡ་གས་ང་ཚོས་བཟོས་མེད། དེ་ཡི་ཚད་ལྡན་ཅིག་བཀང་རོགས་བྱེད་ཀྱི་མི་འདུག་བ། ཨ་ནི་སོ་སོ་སོར་དྲི་བ་བཏང་ན་ད་ང་བོད་མི་གཅིག་ཡིན་པའི་ལས་འགན་འགྲུབ་ཀྱི་འདུག་འགྲུབ་ཀྱི་མི་འདུག་ཟེར་ཡ་དེ་རེད་བ། འོ་འདི་འདྲའི་གི་ཐོག་ནས་དགོངས་པ་བཞེས་ཐུབ་པ་ཡིན་ན་ད་འདི་ག་སི་ད་ངས་བྱས་དགོས་བསམ་བསམ་འདྲ་བོ་ཅིག་འདུག་བྱས་ནས་གནང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་མ་འོངས་པ་ལས་ཀ་བྱེད་ཡ་ལ་ཡ་ཕན་ཐོགས་ཞེ་པོ་ཅིག་ཡོང་ཡ་རེད་ཤག་ཟེར། འདི་ང་གཅིག་པོ་གི་དུས་ཚོད་རེད། ང་སྲིད་སྐྱོང་ཡིན་པའི་དུས་ཚོད་གཅིག་པོ་ལ་ངས་སྐད་ཆ་བཤད་མེད། ད་ལྟ་བཀའ་ཤག་དེ་ལས་ཀ་ག་རེ་བྱས་པ་ཡིན་ནའི་ང་ཚོ་ཕུགས་རྒྱང་རིང་པོ་གི་བསམ་བློ་བཏང་ནས། འདིའི་དམིགས་ཡུལ་ལ་གཞི་བཞག་ནས་ང་ཚོ་ལས་ཀ་བྱེད་ཀྱི་ཡོད། དེ་ཡིན་དུས་ཙམ་པ་དེ་གའི་དེ་ད་ལྟ་སྤེན་པ་ཚེ་རིང་གི་དུས་ཚོད་གཅིག་པུ་སྐད་ཆ་མ་རེད། རེད་བ། ང་ཚོ་བོད་སྤྱི་པའི་གི་ཐོག་ནས་བསམ་བློ་བཏང་ནས་བྱས་པ་འདྲ་བོ་བྱས་ནས་ཁྱེད་རང་ཚང་མ་ལོག་མཉམ་ཞུགས་བྱས་ལ་ཨ་ནི་ཅིག་ཕལ་ཆེར་སེམས་ཤུགས་འཕར་གཞི་ཅིག་དང་ཅིག་མཉམ་ཞུགས་ཚད་ལྡན་ཡོང་ཡ་ལ་ཡང་ང་ཚོའི་གི་རེ་བ་འདྲ་བོ་ཅིག་འདུག་བྱས་ནས་ཞུ་གི་ཡོད་བྱས་ནས་དེ་ཞུ་གི་ཡོད། ད་ལྟ་ང་ཚོ་སྒྲིག་འཛུགས་ཚད་ལྡན་ཅིག་ཡོད་རེད། ང་ཚོའི་ཀ་བ་གསུམ་ལྡན་གྱི་སྒྲིག་འཛུགས། དེའི་སྒང་ལ་རང་དབང་ཅན་གྱི་སྡེ་ཚན་གསུམ་ཡོད་པའི་གི་སྒྲིག་འཛུགས་ཚད་ལྡན་ཡོད་པ་དེ་ད་མི་རབས་མང་པོས་དཀའ་ལས་བརྒྱབ་ནས་ལོ་60་ལྷག་ཙམ་རིང་ལ་སྐུ་ལས་བསྐྱོན་ནས་ད་ལྟའི་གནས་སྟངས་དེ་འདྲ་ཞིག་ལ་སླེབས་བསྡད་ཡོད་རེད། ད་དེ་ང་ཚོ་ཡར་རྒྱས་ཀྱི་ཕྱོགས་སུ་འགྲོ་ཡས་ལ་ང་ཚོ་ག་རེ་འབད་བརྩོན་བྱེད་དགོས་འདི་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་ཅིག་གིས། ཨ་ནི་ང་རང་ཚོ་འདི་གའི་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་རེད། བཀའ་ཤག་ནང་ལོགས་ལ་ཡིན་པ་ཡིན་ནའི་རེད། སྐབས་རེ་སྐབས་རེ་ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་གཅིག་གི་བསམ་བློ་དེ་དོར་ནས་རང་བཙན་ཡོད་མཁན་གྱི་གནས་སྟངས་གཞན་པ་དང་གཅིག་པ་བཟོ་འདྲ་བྱས་བྱས་ལས་ཀ་བྱས་ཡོང་པ་ཡིན་ན་དེ་ཏོག་ཙམ་ཁག་པོ་ཡོད་རེད། ང་ཚོ་གནས་སྟངས་མ་འདྲ་ཅིག་རེད་བ། དེ་ཡིན་དུས་ཙམ་པ་འདིའི་གནས་སྟངས་འདི་ཤེས་པའི་ཐོག་ནས་ཨ་ནི་ང་རང་ཚོ་ལས་འགན་ག་འདྲས་སེ་སྒྲུབ་དགོས་ཀྱི་འདུག་བསམ་བློ་བཏང་དགོས་པ། ད་འདས་པའི་མི་རབས་མང་པོ་ཅིག་སྐུ་ལས་བསྐྱོན་བཞག་པ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་བཀའ་སློབ་མཛད་པ་འཕྲིན་ལས་འདི་འདྲས་བསྐྱངས་བཞག་པ་འདི་གས་འདི་ད་མར་འཐོར་ཡག་གི་དུས་ཚོད་ཅིག་ལ་སླེབས་པ་ཡིན་ན། ད་ང་ཚོ་ལས་ནག་ཉེས་ཅན་གྱི་མི་རབས་ཅིག་ཡོང་སྲིད་ཀྱི་མ་རེད་ད། རེད་བ། དེ་ཡིན་དུས་དེ་ང་ཚོ་བཀའ་ཤག་ནང་ལ་ཡོད་མཁན་ཚོ་ཡིན་པ་ཡིན་ནའི་ངའི་བཀའ་བློན་ཚོ་ལ་དུས་རྒྱུན་དུ་ནས་ཞུ་གི་ཡོད། ང་ཚོ་ལས་ཀ་བྱེད་པའི་སྐབས་ལ་བྱུང་ན་100%་དུས་ཚོད་ཁོ་རང་ཆ་ཚང་ཅིག་ལས་ཀ་རང་སྒང་ལ་ཡ། བསམ་བློ་བཏང་། ག་ས་ང་ཚོ་འཛིན་སྐྱོང་རེད། དམངས་གཙོའི་ཀ་བ་གསུམ་ནང་ལ་འཛིན་སྐྱོང་ལས་ཀ་བྱེད་མཁན་རེད། དེ་ཡིན་དུས་ཙམ་པ་འདི་ནང་བཏང་། ད་དེ་ལྟར་མ་བྱུང་བ་ཡིན་ནའི་95%ཡིན་གཅིག་མིན་གཅིག་བཏང་དགོས་རེད། ད་5%ཅིག་ད་ཏོག་ཙམ་བློ་ཡངས་པ་རུ་ཕྱིན་པ་ཡིན་ནའི་ཡིན་པ་ཆ་ཞོག 95%དེ་ལས་ཀ་རང་གི་སྒང་ལ་ཤུགས་རྒྱག་དགོས་རེད་ད་ཟེར་ནས་དེ་ལབ་ཀྱི་ཡོད། སྤྱི་འཐུས་ཀྱི་ཆབ་སྲིད་ནང་ལོགས་ལ་ང་ཚོ་འཛུལ་དགོས་ཡ་ཡོད་མ་རེད། ང་མ་གི་ནང་བསྡད་ཚར་བ་ལོ་20ཙམ་བ་དེའི་གནས་སྟངས་ངས་ཤེས་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ཡ། མ་འོངས་པ་བཀའ་ཤག་སྐབས་16པས་ག་རེ་བྱེད་འདུག་ལབ་པ་ཡིན་ན། བཀའ་ཤག་སྐབས་16པས་ལས་ཀ་ག་རེ་བྱེད་འདུག་འདི་སྒང་སྡོམ་རྒྱག་གི་རེད་མ་གཏོགས་ཅིག་བཀའ་ཤག་སྐབས་16པས་ཆབ་སྲིད་ག་ཚོད་བཙལ་འདུག་འདི་སྡོམ་རྒྱག་གི་མ་རེད་བ། སྤྱི་འཐུས་ལྷན་ཚོགས་ཡིན་པ་ཡིན་ནའི་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་བཟོ་ཡ་ཚོ་ཚད་དང་ལྡན་པ་ག་ཚོད་བཟོ་འདུག་མི་འདུག་འདི་ལ་སྡོམ་རྒྱག་གི་རེད་མ་གཏོགས། སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཆབ་སྲིད་ག་ཚོད་བཙལ་འདུག་འདི་སྡོམ་རྒྱག་གི་མ་རེད་བ། ཆབ་སྲིད་ཟེར་མཁན་འདི་འཇིག་རྟེན་འདི་མ་སྟོངས་ཀྱི་བར་གནས་བསྡད་ཀྱི་རེད་བ། ཡང་མིན་ན་ཚང་མ་ལོག་ཐར་པ་མ་ཐོབ་ཀྱི་བར་གནས་བསྡད་ཀྱི་རེད་བ། དེ་རང་བཞིན་རེད། ཆོས་ཉིད་རེད། ཡིན་པ་ཡིན་ནའི་ད་ལྟའི་དུས་ཚོད་འདི་ང་ཚོ་གོ་སྐབས་བཟང་པོ་ཅིག་འཛམ་བུ་གླིང་སྤྱིའི་ནང་ལོགས་ལ་གནས་སྟངས་ག་རེ་ཆགས་འདུག་རྒྱ་ནག་གི་གནས་སྟངས་ག་རེ་ཆགས་འདུག་བོད་ནང་ལོགས་ལ་འགྲོ་སྟངས་ག་རེ་ཆགས་བསྡད་འདུག་འདི་གར་བལྟས་ཡོང་དུས་ཙམ་པ་ད་ལྟ་ང་ཚོ་འཛམ་བུ་གླིང་ནང་ལ་སྙོབ་ཡག་གི་གོ་སྐབས་བཟང་པོ་འདི་འདི་འདྲ་ཅིག་ཡོད་པའི་སྐབས་ལ། ཡང་ང་ཚོ་གི་དུས་ཚོད་ཏོག་ཙམ་ཡོད་བསྡད་པ་དེ་ང་ཚོ་ནང་ཁུལ་འཁྲུག་སྟེ་རྐྱང་རྐྱང་ཅིག་སྒང་བཏང་བསྡད་པ་འདྲ་བོ་ཕྱིན་པ་ཡིན་ན། ད་དེ་དུས་ཚོད་ཆུད་ཟོས་ཞེ་པོ་ཅིག་དང་། ཨ་ནི་གོ་སྐབས་དམ་འཛིན་བྱེད་མ་ཐུབ་པའི་གནས་སྟངས། གྲོས་ཚོགས་ནང་སྐད་ཆ་བཤད་པའི་སྐབས་ལ་ག་དུས་ཡིན་ནའི་གོ་སྐབས་དམ་འཛིན་བྱེད་དགོས། གོ་སྐབས་དམ་འཛིན་བྱེད་དགོས་ཟེར་གྱི་རེད། གོ་སྐབས་དམ་འཛིན་ང་རང་ཚོ་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་བྱས་ནས་གནས་བསྡད་པ་ཡིན་ན། དེ་ཡིན་དུས་བཀའ་ཤག་ངོས་ནས་བསམ་བློ་བཏང་སྟངས་འགྲོ་དེ་དེ་འདྲ་ཅིག་སྒང་བཏང་བྱས་ང་ཚོ་ལས་ཀ་བྱས་ནས་འགྲོ་བསྡད་ཀྱི་ཡོད་བྱས་ནས་ད་རིང་སྙན་སེང་ཞུ་ཡག་གི་འདོད་པ་ཞིག་བྱུང་སོང་། ང་ཚོས་ད་དཀའ་ངལ་གདོང་ལེན་བྱེད་དགོས་ཡ་གཙོ་བོ་འགྲོ་འདི་ད་གཞིས་ཆགས་དེ་ག་དེ་གནས་ཐུབ་མ་ཐུབ་རེད་ཤག་ད་ལྟ་བར་དུ་ང་ཚོ་བཙན་བྱོལ་ནང་ལོགས་ལ་བོད་པའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཐུབ་ཡ་དེ་རུབ་སྡོད་གཞིས་ཆགས་དེ་ག་དེ་ལ་བརྟེན་ནས་བྱུང་བ་རེད། རུབ་སྡོད་གཞིས་ཆགས་དེ་ག་དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོ་ང་རང་ཚོའི་གཞིས་ཆགས། ང་རང་ཚོ་ང་རང་ཚོའི་སློབ་གྲྭ། ང་རང་ཚོ་ང་རང་ཚོའི་དགོན་སྡེ། ང་རང་ཚོ་ང་རང་ཚོའི་རིག་གཞུང་ལྟེ་གནས་དེ་འདྲའི་མང་པོ་ཅིག་བཙུགས་པའི་ཐོག་ནས། ད་བོད་ནང་ལོགས་ལ་རྒྱ་མི་གིས་རྩ་གཏོར་བཏང་ཟིན་པ་དང་གཏོང་བཞིན་པའི་གི་གནས་སྟངས་དེ་འདྲའི་གི་འོག་ལ་ཡ་གདོང་ལེན་བྱེད་ཡ་གཙོ་བོ་དེ་ད་ང་ཚོ་བཙན་བྱོལ་ནང་ལོགས་ལ་འདི་གཅེས་འཛིན་བྱེད་ཡ་དེ་རེད་བ། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་འདི་བྱུང་བ་རེད། ད་གཞིས་ཆགས་ཁག་འདྲ་བོ་ཕྱིན་པ་ཡིན་ན། གཞིས་ཆགས་ཁག་སོ་སོ་སོའི་ནང་ལོགས་ལ་ད་གནས་སྟངས་ག་འདྲ་ག་རེ་ཆགས་ཀྱི་ཡོད་མེད། ད་གིན་ང་ཕ་ནས་ཚུར་གནམ་གྲུ་ཐང་ཁ་ནས་ཚུར་སླེབས་ཚར་ཟིན་ན་ང་ཚོ་ཕའི་ངོ་ཤེས་པ་ཞིག་ཐུག་རེད། ཀོ་ལི་གྷལ་གྲོང་སྡེ་གཅིག་སྐོར་ལ་སྐད་ཆ་དྲིས་སོང་། སྐད་ཆ་བྱུང་བ་རེད། སྤྱི་ཁང་སྐོར་ལ་སྐད་ཆ་བྱུང་བ་རེད། ད་ཁོ་རང་གིས་གསུངས་ད་སྤྱི་ཁང་རྒྱ་ནག་ལ་བྱེད་དགོས་རེད། མི་ཉུང་པོ་ཞིག་བྱུང་འདུག་བ། ཡིན་ནའི་ང་ཚོ་གཞིས་ཆགས་མང་ཆེ་བའི་སྐབས་ད་མི་གང་ཡོད་པ་འདི་གའི་དེ་ལས་ཡང་འཛོམས་ས་དང་དེ་ཚད་ལྡན་བྱེད་དགོས་ཀྱི་ཡོད་རེད། བ་ཡོད་བ་ཡོད་རེད། དེ་ཡིན་དུས་ཙམ་པ་འདི་འདྲ་བྱེད་ཀྱི་འགྲོ་འདི་དགོས་རེད། དེ་ཡིན་དུས་ད་དཀའ་ངལ་ཆེ་ཤོས་དེ་མི་ཉུང་པོ་འགྲོ་གི་ཡོད་རེད། གཞིས་ཆགས་སོ་སོའི་ནང་དེ་ནང་ནས་ལྷག་པར་དུ་གཞོན་སྐྱེས་ཉུང་པོ་འགྲོ་གི་ཡོད་རེད། གཞོན་སྐྱེས་མང་པོ་ཅིག་གིས་ད་ང་ཚོས་འདི་ང་ཚོའི་ནོར་འཁྲུལ་རེད། བོད་མི་སྒྲིག་འཛུགས་ཀྱི་རེད་བ། གཞིས་ཆགས་དེ་གའི་མང་ཆེ་བ་ཅིག་ང་ཚོ་ད་རྒྱ་གར་གྱི་གྲོང་གསེབ་ཁག་གི་གནས་བསྡད་ཡོད་དུས་ཙམ་པ་ལ། དེང་སང་ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་གཞོན་སྐྱེས་དེ་གའི་ཚང་མ་ལ་དེང་དུས་སློབ་སྦྱོང་ཅིག་རག་བསྡད་ཡོད་རེད། ཁོ་རང་ཚོ་གི་སློབ་སྦྱོང་དང་འཚམ་པའི་གི་ལས་ཀ་ཅིག་ང་ཚོ་གཞིས་ཆགས་སྤྲད་ཐུབ་ཡོད། དེ་མེད་དུས་ཙམ་པ་ལ་གཞིས་ཆགས་ལ་གཞོན་སྐྱེས་གནས་ཐུབ་ཡོད་མ་རེད། གཞོན་སྐྱེས་གནས་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་ཕྲུ་གུ་ཉུང་རུ་འགྲོ་གི་ཡོད་རེད། ཕྲུ་གུ་ཉུང་རུ་འགྲོ་དུས་ཙམ་པ་ད་སློབ་གྲྭ་གནས་ཐུབ་མ་ཐུབ་སྐད་ཆ་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་ཚང་མ་ལོ་གཅིག་ལ་གཅིག་བརྟེན་ཆགས་བསྡད་ཡོད་རེད་བ། སྐོར་ར་འདྲ་བོ་ཞིག་ཐེབས་བསྡད་ཡོད། ད་དེ་ཚོ་ཕྲན་ལ་དེ་ང་ཚོ་ག་འདྲས་གདོང་ལེན་བྱེད་དགོས་ཀྱི་རེད་ཟེར་ནས་ད་བཀའ་ཤག་གིས་བསམ་བློ་བཏང་ཀླད་པ་འདྲ་བོ་ཞིག་དཀྲུག་པའི་སྐད་ཆ་རེད། དེ་ཡིན་དུས་ད་གཞིས་ཆགས་རུབ་སྡོད་གཞིས་ཆགས་དེ་གའི་དེ་ཡང་བསྐྱར་ཅིག་ནུས་པ་ལྡན་པ་ཅིག་བཟོ་དགོས་ཀྱི་འདུག་བསམ་ནས། ད་འདི་ལ་ཐབས་ཤེས་གཞན་པ་གཅིག་དེ་ཡང་བསམ་བློ་བཏང་ཡོང་དུས་ཙམ་པ་ཡང་དཀའ་ངལ་གཞན་པ་གཅིག་གདོང་ལེན་གཞན་པ་བྱེད་དགོས་ཡ་ཅིག་གདོང་ལེན་གཞན་པ་བྱེད་ཡ་དེ་འདས་པའི་ལོ་30 40འི་ནང་ལོགས་ལ་བོད་ནས་ཚུར་ཕེབས་བསྡད་པ་མང་པོ་ཅིག་ལ། སྔོན་མ་ང་ཚོ་59དང་དེའི་སྔ་རྗེས་ལ་བོད་པ་བཙན་བྱོལ་ནང་ལོགས་ལ་ཕེབས་བསྡད་པའི་ཐོབ་ཐང་གཅིག་པ་མེད་པ། གཞིས་ཆགས་ཀྱི་ཐོབ་ཐང་མེད་པ། ས་ཆ་སྦ་ར་གང་ཡང་མེད་པ། དེ་འདྲའི་གི་གནས་སྟངས་ནང་ལ་ལྷུང་བསྡད་མཁན་གྱི་ད་བོད་ནས་གསར་དུ་ཕེབས་མཁན། ད་ལྟ་ང་ཚོ་གཞིས་ཆགས་ཆེ་ཁག་དེ་ཚོ་རེད། ཡང་མིན་ན་རྡ་རམ་ས་ལ་གཡས་གཡོན་ལྡི་ལི་ལྡེ་ར་ལྡུན་བལ་ཡུལ་ནང་ལ་ཡོད་བསྡད་མཁན། ཅིག་གི་རུབ་སྡོད་གཞིས་ཆགས་ག་ཚོད་རེད། རུབ་སྡོད་བོད་མི་འདུས་སྡོད་ཀྱི་ས་གནས་ཁག་གི་མཐའ་འཁོར་ལ་གནས་བསྡད་མཁན་བོད་པ་འདི་ག་འདི་གཞིས་ཆགས་ནང་ལོགས་ལ་མར་ཅིག་སྤོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་རུབ་སྡོད་གཞིས་ཆགས་འདི་ཡང་བསྐྱར་ཅིག་སླར་གསོ་ཡོང་ས་རེད་བསམ། དེ་འདྲས་ཅིག་བྱུང་བ་འདྲ་བོ་བྱས་ན་འབྱུང་འགྱུར་ང་ཚོ་འཐབ་རྩོད་འདི་ལོ་30 40 50ཞིག་འགྲོ་དགོས་ཀྱི་ཡོད་པ་ཡིན་ནའི། འདི་གནས་ཐུབ་ཡས་ཀྱི་གཞི་རྩ་ཅིག་ཆགས་ས་རེད་བསམ་ནས་བསམ་བློ་མང་པོ་ཞིག་བཏང་བ་རེད། འཆར་གཞི་མང་པོ་ཅིག་བསྒྲིགས་པ་རེད། ཐབས་ཤེས་མང་པོ་ཅིག་དཀའ་ལས་མང་པོ་ཞིག་རྒྱག་དགོས་སྐོར། ད་འདི་ཁོ་ལས་ཀ་དེ་སྒྲུབ་པ་ལ་ཁོ་ད་ག་ཞིག་འདུག་ཞིག་སྒྲུབ་བསྡད་ཡ་དེ་གས་ཡོང་གི་མི་འདུག་ཨ། དངུལ་མང་པོ་ཅིག་ཐབས་ཤེས་བྱེད་དགོས། འདི་ཐབས་ཤེས་བྱེད་དགོས་བསམ་པའི་གི་ཅིག་སེམས་ཤུགས་འདྲ་བོ་ཅིག་འཁྱེར་ནས་བསྡད་ཡོད་རེད་དེ། ཡང་ཐོ་ཅིག་ལེན་ག་འགྲོ་དུས་ཙམ་པ་ལ་འོ་ད་ང་ཚོ་ས་གནས་དེ་ག་རང་ཐབས་ཤེས་བཏོན་ན་མ་གཏོགས་ཅིག་གི་ད་གཞིས་ཆགས་གཅིག་གཅིག་འགྲོ་མེད་གཉིས་གཉིས་འགྲོ་མེད་གཅིག་གཅིག་དཀའ་ངལ་འཕྲད་ས་རེད། འཚོ་བའི་དཀའ་ངལ་འཕྲད་ས་རེད་དེ་མང་པོ་ཅིག་གསུངས་བཞུགས་ཀྱི་འདུག་ཚང་མ་ལོག་ལ་ཡ་ཅིག་མི་སུ་སུ་སུ་གི་འདོད་པ་ཁེངས་པ་ནང་བཞིན་ཅིག་ང་ཚོ་བཟོ་ཐུབ་ཡ་ཁག་པོ་རེད། ང་ཚོ་བཙན་བྱོལ་གནས་སྟངས་རང་བཙན་ཡོད་མཁན་རྒྱལ་ཁབ་ཅིག་གིས་དེ་འདྲའི་བཟོ་ཐུབ་ཀྱི་ཡོད་མ་རེད་པ། ཁོ་རིམ་པས་རིམ་པས་བྱས་ནས་ཆུ་དཀའ་ངལ་སེལ་གི་སེལ་གི་སེལ་གི་འགྲོ་དགོས་རེད་མ་གཏོགས་ཅིག་ཨིན་ཇི་སྐད་ལ་མ་སོང་ནས་ཚང་མ་ལོ་རེ་ཌི་མེཌ་དེ་འདྲ་ཡོང་ཡ་ཡོད་མ་རེད། ད་རང་འགྲིག་བྱས་ནས་ཡོང་ཡ་དེ་འདྲ་ཁག་པོ་ཞེ་དྲག་རེད། དེ་འདྲས་རེད། དེ་ཡིན་དུས་ཚང་མ་ད་ལྟའི་ང་ཚོ་མུ་མཐུད་ནས་འབད་བརྩོན་བྱས་བསྡད་ཡོད། ད་ད་ལྟ་ཕྱི་ཟླ་11གི་ཟླ་མཇུག་བར་དུ་ཅིག་གི་ད་གྲངས་ཐོ་ཚོ་ག་རེ་ཡིན་པ་ཡིན་ནའི་ཆ་ཚང་ཅིག་ཡར་བསྡུ་ཤོག་ཟེར་ལབ་ཡོད། ད་མི་མང་གི་མཐའ་མའི་ཐག་གཅོད་ག་རེ་ཡིན་པ་ཡིན་ནའི། བཀའ་ཤག་གིས་བསམ་བློ་ཞེ་པོ་ཅིག་བཏང་། བང་ཞེ་པོ་ཅིག་བསྒྲིགས། མི་མང་གིས་འདི་ལ་ཡང་མཉམ་ཞུགས་མ་གནང་བ་ཡིན་ན་ཁོ་ལས་དོན་འགྲུབ་པའི་སྐོར་ཡོད་མ་རེད། དེ་ཡིན་དུས་དེ་འདྲ་ཞིག་གནས་སྟངས་རེད། ད་ད་ལྟ་འདིའི་ཚུར་ཕེབས་བསྡད་མཁན་ཚོ་ཡིན་པ་ཡིན་ནའི་ཁྱེད་རང་ཚོ་མི་ནི་སོ་ཊ་འདྲ་བོ་ཕྱིན་པ་ཡིན་ན་ད་བོད་རིགས་སྤྱི་མཐུན་ཚོགས་པ་གཞན་པ་མང་པོ་དང་མ་འདྲ་བའི་ག་ཚོད་རེད། གནས་སྟངས་ཡག་ཐག་ཆོད་འདྲ་བོ་ཆགས་བསྡད་ཤག་ད་གིན་ང་ཚོ་མོ་ཊ་ནང་ཚུར་ཡོང་པའི་སྐབས་ལ་ཚོགས་གཙོ་ལ་ད་དེ་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། ཚུར་མ་ཡོང་སྔོན་ནས་མགྲོན་ཁང་གི་ནང་ལོགས་ལ་ང་ཚོ་གནད་དོན་ཁ་ཤས་ཤིག་སྒང་ལ་གོ་བསྡུར་བྱས་པ་རེད། རྒྱབ་ལྗོངས་ག་འདྲ་ཆགས་བསྡད་ཡོད་རེད། ད་ལྟ་གནས་སྟངས་ག་འདྲ་ཆགས། རྒྱབ་ལྗོངས་ག་རེ་རེད། གནས་སྟངས་ག་འདྲ་ཆགས་བསྡད་ཡོད་རེད། དེ་ཚོ་སྐོར་ལ་བཀའ་བསྡུར་ཞུས་པ་ཡིན། ད་ལྟའི་གནས་སྟངས་བལྟས་པ་ཡིན་ན་མི་ནི་སོ་ཊ་དེ་དྲག་ཤོས་འདྲ་བོ་ཅིག་ད་ག་ཚོད་རེད། གནས་སྟངས་ཡག་པོ་མང་པོ་ཡོད་རེད་དེ། ཡིན་ནའི་དེའི་ནང་ལོགས་ནས་གཅིག་ཆགས་བསྡད་ཀྱི་འདུག་མི་མང་གི་གནས་སྟངས་ཡིན་ནའི་རེད། སྤྱི་ཚོགས་ཀྱི་གནས་སྟངས་ཡིན་ནའི་རེད། སློབ་གྲྭའི་གནས་སྟངས་ཡིན་པ་ཡིན་ནའི་རེད། ཨ་ནི་གཞོན་སྐྱེས་ཚོའི་ངོས་ནས་ཡིན་པ་ཡིན་ནའི་དེ་སྔ་ཡང་འགན་འཁྱེར་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་གཞོན་སྐྱེས་ཚོས་འགན་འཁྱེར་བྱས་འདུག་བྱས་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་གཞན་པ་དང་མ་འདྲ་ཞིག་འདུག་དེ་ཡིན་ནའི་ད་དུང་ཡིན་པ་ཡིན་ནའི་ང་ཚོ་ཚགས་ཚུད་བཏང་དགོས་ཡ་གི་གནས་སྟངས་མང་པོ་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོ་ལ་ང་ཚོ་གདོང་ལེན་བྱེད་ཀྱི་བྱེད་ཀྱི་འགྲོ་དགོས་ཀྱི་ཡོད་རེད། ད་ད་རིང་སང་ཉིན་ང་ཚོ་དེ་དམིགས་བསལ་སློབ་གྲྭ་ཚུགས་ཡ་ཅར་ཊར་སི་ཀུལ་འདི་སྐོར་དེ་ལ་སྐད་ཆ་བཤད་དགོས་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་ད་ཚང་མ་ལོ་ཨང་ཀི་དང་པོ་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། དེ་ཡིན་དུས་ཙམ་པ་དེ་བ་ལས་ཡང་ང་ཚོ་བོད་མི་རུ་སྡོད་ཀྱི་གཞིས་ཆགས་ཚོ་བཙུགས་ཐུབ་ཡ་གི་གནས་སྟངས་འདུག་མི་འདུག་ཁྲིམས་ཀྱི་ཆ་རྐྱེན་ག་རེ་ཆགས་ཀྱི་འདུག་མི་འདུག་བོད་རིགས་སྤྱི་མཐུན་ཚོགས་པའི་གི་ཁྱབ་ཁོངས་ལ་ཡོང་ས་རེད་ཡོང་ས་མ་རེད། ད་སྐད་ཆ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་བས་ང་ཚོ་གོ་བསྡུར་བྱས་བྱས་ཡང་ཐབས་ལམ་འདྲ་ཅིག་སྟོན་ཐུབ་ཡ་གི་རེ་བ་འདྲ་ཅིག་ཞུ་བསྡད་ཀྱི་ཡོད། གང་ལྟར་དོན་དག་གཙོ་བོ་དེ་ག་རེ་རེད་ཟེར་ན་ལས་གཞི་བརྩམ་དགོས་ཀྱི་ཡོད་རེད། ཡིན་ནའི་ལས་གཞི་བརྩམས་པ་ཙམ་དུ་མ་ཡིན་པའི་གི་ལས་གཞི་དེ་ཁུངས་འཁྱོལ་ཡ་གི་གནས་སྟངས་ཅིག་མཇུག་སྐྱོང་ཐུབ་ཡ་གི་གནས་སྟངས་ཅིག་མ་འོངས་པ་རྒྱུན་གནས་ཐུབ་ཡ་གི་གནས་སྟངས་ཅིག་ང་ཚོ་བཟོ་ཐུབ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་ཨ་ནི་ལས་གཞི་ཅིག་བརྩམས་ཡང་གཞུག་མ་ཅིག་ཁུངས་འཁྱོལ་མ་སོང་ཟེར་ན་སྒོ་རྒྱབ་བྱེད་དགོས་ཐུག་པ་ཡིན་ན་ཡང་ངོ་ཚ་རོ། སྔོན་མ་ཅིག་ཁོ་ཚོས་ཞེ་པོ་བྱེད་ཀྱི་ཡིན་ས་ཅིག་ཚུགས་རེད། དེའི་ཁུངས་འཁྱོལ་ཡོད་མ་རེད། སྒོ་རྒྱབ་རེད་ཟེར་ཡ་སུ་རུ་དེ་འདྲ་ཆགས་པ་ཡིན་ན་ཨ་ནི་ཡང་ང་ཚོ་ཞབས་འདྲེན་ཆགས་འགྲོ། དེ་ཡིན་དུས་ཚང་མ་ཨ་ནི་ལས་ཀ་འགོ་མ་བཙུགས་སྔོན་ནས་བརྟན་པོ་བྱས་བྱས་ཚང་མ་ལོག་འདོད་པ་དང་མཐུན་པ་བྱས་ནས་མ་ད་ཚང་མ་ཟེར་ན་100%་ཚང་མ་འདོད་པ་མཐུན་ཐུབ་ཡ་ལ་ཁག་པོ་ཞེ་དྲག་རེད། ཡིན་པ་ཡིན་ནའི་མང་ཆེ་བ་ཅིག་གི་འདོད་པ་དང་མཐུན་པ་བྱས་ནས་ང་ཚོ་འགྲོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། སྤྱི་པའི་གི་མིང་འཁྱེར་ནས་བྱེད་ཀྱི་ཡོད་ནའི་འདྲ་འདུག་སྒེར་གྱི་མིང་འཁྱེར་ནས་བྱེད་ཀྱི་ཡོད་ནའི་འདྲ་འདུག་གང་ལྟར་བོད་སྤྱི་པར་ཕན་དགོས་པ་རེད། དེ་ཡིན་དུས་ཙམ་པ་དེ་ཚོའི་གི་འགྲོ་ལུགས་འགྲོ་སྟངས་ཚོ་ཡིན་ནའི་ང་ཚོ་བཀའ་མོལ་ཡོང་གི་རེད། ཨ་ནི་མ་འོངས་པ་ཡང་མང་ཚོགས་ངོས་ནས་མཉམ་ཞུགས་གནང་དགོས་ཡ་དང་སྤྱི་མཐུན་ཚོགས་པའི་འགན་འཁྱེར་དགོས་ཡ་དང་སྒེར་སོ་སོ་སོ་ནས་འགན་འཁྱེར་དགོས་ཡ་གནས་སྟངས་མང་པོ་ཞིག་ཡོང་གི་རེད། དེ་ཚོ་ང་ཚོ་སང་ཉིན་བཀའ་བསྡུར་ཡོང་གི་རེད། དེ་སང་ཉིན་སྐད་ཆ་བཤད་པ་གཅིག་པུའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཚང་མ་ལོ་དཀའ་ངལ་སེལ་ཐུབ་པ་ཁྱབ་པ་དེ་འདྲ་གང་ཡང་མ་རེད། ཁོ་མུ་མཐུད་ནས་གདོང་ལེན་བྱེད་དགོས་ཡ་གི་གནས་སྟངས་དེ་འདྲ་ཅིག་ཡོང་གི་རེད་ཞེས་ནས། ད་འདི་ང་ཚོ་སྤྱི་ཡོངས་ཀྱི་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་རེད། ཨ་ནི་རྡ་རམ་ས་ལ་ལ་ང་ཚོ་བཀའ་ཤག་གི་ལས་ཀ་བྱེད་སྟངས་ལ་ཐོག་ནས་ད་གང་ལྟར་ལོ་གཅིག་ནང་ལོགས་ནས་ལོ་ཕྱེད་ཀ་ཞིག་ནི་ཡ་གི་འཛིན་སྐྱོང་རང་དང་དུས་ཚོད་བཏང་དགོས་ཐུག་གི་འདུག་དེའི་ནང་ནས་ད་ལེགས་བཅོས་མང་པོ་ཅིག་བྱས་ཡོད། རྣམ་པ་ཚོ་ལ་མངོན་གསལ་དོད་པོ་ཡོང་གི་མ་རེད། ག་ཟེར་ཏེ་ང་ཚོ་ཉིན་རེ་ཉིན་རེ་གི་ལས་ཁུངས་ནང་ལ་ལས་ཀ་བྱས་བསྡད་ཡ་རེད། ང་ཚོ་འདི་བྱས་ཡིན་ཟེར་ནས་ཞེ་པོ་ཞིག་ཁྱབ་བསྒྲགས་བྱས་ནས་ང་ཚོ་འགྲོ་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁོ་རིམ་པས་རིམ་པས་བྱས་ནས་གསལ་ཆ་བྱས་ནས་ཡོང་གི་རེད། ག་ཟེར་རེད། མངོན་གསལ་དོད་རུ་དོད་རུ་འགྲོ་གི་རེད། དེ་ཚོ་ཚང་མ་འདི་ང་ཚོ་རྡོག་རྡོག་ཅིག་བསྟན་ཡ་གང་ཡང་ཡོད་མ་རེད། དེ་ཡིན་ནའི་དུས་ཚོད་ཞེ་པོ་ཅིག་བཏང་དགོས་ཐུག་གི་འདུག་དེ་གཅིག་རེད། ད་གཞན་པ་ལོ་གཅིག་ནང་ཟླ་བ་ལྔ་དྲུག་ཅིག་ནི་ སྔོན་མ་ནས་ངས་ཁས་ལེན་བྱས་པ་ནང་བཞིན་བྱས་ནས་གང་ལྟར་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ད་ས་ཆ་ཁུག་ཀྱོག་དེ་ལས་གཅིག་གཉིས་ཅིག་ལྷག་ཡོད་ན་མ་གཏོགས་ཅིག་གིས་ད་ཕལ་ཆེར་ཕལ་ཆེར་ཡོངས་རྫོགས་ཐེངས་མ་གཅིག་སྐོར་ར་བརྒྱབ་ཚར་ཡོད། སྔོན་མ་ནས་ངས་ཁས་ལེན་འདི་ལོ་ལྔ་ནང་ལོགས་ལ་ཐེངས་མ་གཉིས་ངེས་པར་དུ་བཅར་གྱི་ཡིན། ས་གནས་རེ་རེ་ལ། དེ་བྱེད་དུས་རྒྱ་གར་ནང་ལོགས་ལ་ཕར་བཅར་བའི་སྐབས་ལ་ཡིན་པ་ཡིན་ནའི་བོད་སྐད་ཕྱིའི་མི་མང་ཚོགས་འཚོགས་བྱས་ཡར་ཡོང་བཞག་གཅིག་པོ་མ་ཡིན་པ་བྱས་བྱས། རེད་བ། མི་མང་ཚོགས་འདུའི་ཚོགས། གྲོང་སྡེ་ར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 ེ་ནང་མར་ཕྱིན། གྲོང་སྡེ་རེ་རེ་ནང་མར་འགྲོ་དུས་ཙམ་པ་ལ་ཁེ་ཕན་གཅིག་ག་རེ་ཡོང་གི་འདུག་ཟེར་ན། མི་མང་ཚོགས་འདུ་གཅིག་པོ་ཚོགས་པ་ཡིན་ན་ད་མི་ཚོགས་འདུ་ལ་ཕེབས་མཁན་དང་ཕེབས་ཐུབ་མཁན་དེ་ག་དེ་མ་གཏོགས་གཅིག་གིས་མཇལ་གི་མི་འདུག་གྲོང་སྡེ་ལ་མར་ཕྱིན་པ་ཡིན་ན་ཨ་ནི་རྒན་རྒོན་དང་ནད་པ་དང་ཚང་མ་ཐག་ཉེ་པོ་ཡིན་པས་སོང་ཙང་ཚང་མ་ཕེབས་ཡོང་གི་འདུག་ཨ་ནི་རྒན་རྒོན་ཚོ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞེས་ཞུ་ཡ་གོ་སྐབས་ཅིག་ཡོང་གི་འདུག་ཨ་ནི་ས་གནས་སོ་སོ་སོ་ལ་ཡ་དཀའ་ངལ་དེ་འདྲ་ཡོད་པ་ཡིན་ན་དཀའ་ངལ་དེ་དངོས་སུ་ང་རང་ཚོ་རང་གི་མིག་གིས་མཐོང་ལག་ཟིན་ཟེར་ཡ་དེ་འདྲ་བྱས་ནས། ཨ་ནི་གཞུང་མང་རྡ་རམ་ས་ལ་ཡར་འགྲོ་བའི་སྐབས་ལ་འོ་ད་དེ་ལས་གཞི་དེ་ངེས་པར་དུ་བྱེད་དགོས་ཡ་ཞིག་རེད་ཤག་མི་མང་གི་དགོས་མཁོ་རང་རེད་ཤག་དེ་ང་རང་ཚོ་རང་གི་མིག་མཐོང་བྱས་དེ་ང་གཅིག་པོ་འགྲོ་གི་ཡོད་མ་རེད། ང་ཚོ་ས་གནས་ཕྱིན་པའི་སྐབས་ལ་རེད་བ། འབྲེལ་ཡོད་ལས་བྱེད་ཁྲིད་འགྲོ་གི་ཡོད་རེད། དཔལ་འབྱོར་ལས་ཁུངས་ལས་བྱེད་ཁྲིད་འགྲོ་གི་ཡོད་རེད། ནང་སྲིད་ཡིན་ན་ནང་སྲིད་ལས་བྱེད་ཁྲིད་འགྲོ་གི་ཡོད་རེད། འོ་འདུག་བྱས་བྱས་ཨ་ནི་ཡར་ཡོང་དེ་གའི་ཚང་མ་ལོ་ཐོ་བརྒྱབ། ས་གནས་སོ་སོ་སོ་ནས་ལས་གཞི་རེ་རེ་རེ་འགྲོ་སོང་ག་ཚོད་འགྲོ་གི་ཡོད་མེད་ཚང་མ་འཆར་གཞི་བཟོས་བྱས་ཡར་བཏང་ཤོག་ལབ་དུས་ཙམ་པ། ད་ད་ལྟའི་དུས་ཚོད་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་ལོ་གསུམ་བཞི་ཞིག་གི་འཆར་གཞི་འདི་ཚོ་ད་ལྟ་ནས་སྔོན་རྩིས་དང་དེ་ཚོ་གྲངས་ཀ་དེ་ང་ཚོ་ད་ལྟ་ནས་ང་ཚོ་བཟོ་ཐུབ་ཀྱི་ཡོད་རེད། ད་འདིའི་སྒང་ལ་ད་ལྟ་ཉེ་བའི་ཆར་ལ་ང་ཚོ་རོགས་ཚོགས་ཁག་དེ་གའི་དེའི་ཚོགས་འདུ་བཅས་ཚོགས་པ་ཡིན། ད་ཚང་མ་ལོ་ད་ཕེབས་ཐུབ་ཡོད་མ་རེད། ཡིན་ནའི་ཕྱེད་ཀ་ཞིག་ཕེབས་ཐུབ་ཡོད་རེད། དེའི་ནང་ནས་རོགས་ཚོགས་ཆེ་ཁག་དེ་ཚོ་ད་ནམ་རྒྱུན་ནས་ང་ཚོ་འབྲེལ་བ་ཡོད་པ་བཟོ་ཞིག་རེད། དེ་ཡིན་དུས་ཙམ་པ་ལོ་རྟག་པར་རེ་ཞིག་ང་ཚོ་དངུལ་ག་བ་ག་བ་ནས་ཡོང་ས་འདུག་ག་ཚོད་ཡོང་གི་འདུག་ག་རེའི་ཆེད་དུ་ཡོང་གི་འདུག་ཨ་ནི་རོགས་ཚོགས་སོ་སོ་སོ་ལ་ཡ་དམིགས་ཡུལ་ངེས་ཅན་ཡོད་རེད། ཡང་དེ་ཚོ་ལ་ཡ་ཅིག་བལྟས་ཕྱིར་ང་ཚོའི་དགོས་མཁོ་དང་བསྟུན་པའི་གི་ཁོ་ཚོ་ལ་འགྱུར་བ་བཏང་ཡག་གི་རེ་བ་དེ་འདྲ་ཞུ་ཡ་འདུག་བས་མི་འདུག་བས། གཞུང་སོ་སོ་སོ་འདྲ་བོ་ཕྱིན་པ་ཡིན་ན་ཁོ་ཚོའི་དམིགས་ཡུལ་བྱེ་བྲག་པ་ཡོད་པ་དེ་ཚོ་ལྟོས་སུ་རྒྱ་ཆེར་བཏང་ཡ་འདུག་བས་མི་འདུག་བས། དེ་ཚོ་ལ་བལྟས་བྱས་ད་དངུལ་གྱི་འབྱུང་ཁུངས་ཚང་མ་ཧ་གོ་བ་བྱས། ད་ལྟ་བར་དུ་དཔལ་འབྱོར་ལས་ཁུངས་ཀྱི་ལས་ཀ་བྱེད་སྟངས་དེ་དཔལ་འབྱོར་ལས་ཁུངས་ཀྱི་བརྒྱུད་ནས་དངུལ་ག་རེ་ཡོང་གི་ཡོད་པ་དེ་དཔལ་འབྱོར་ལས་ཁུངས་ཤེས་ཀྱི་ཡོད་རེད་མ་གཏོགས་ཅིག་ལྷན་ཁང་སོ་སོ་སོ་ལ་ཐད་ཀར་ཡོང་བ་དེ་དཔལ་འབྱོར་ལས་ཁུངས་ཤེས་ཀྱི་ཡོད་མ་རེད། ཕྱོགས་བསྡོམས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་བབ་དེ་མར་ཅིག་འགྲེལ་བཤད་རྒྱག་དགོས་བྱུང་བ་ཡིན་ན་དཔལ་འབྱོར་ལས་ཁུངས་ཀྱིས་རྒྱབ་ཐུབ་ཡ་ཁག་པོ་ཆགས་བསྡད་རེད། ད་ད་ལྟའི་དུས་ཚོད་དེ་ལ་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་དབུས་དང་མ་ལག་གི་ལས་ཁུངས་ཚང་མ་ལ་དཔལ་འབྱོར་གནས་སྟངས་ག་འདྲས་ཡིན་མིན་ཅིག་ཆ་ཚང་ཅིག་དཔལ་འབྱོར་ལས་ཁུངས་ཤེས་ཐུབ་ཡ་གི་གནས་སྟངས་ཅིག་ང་ཚོ་ཆགས་བསྡད་ཡོད། མ་འོངས་པ་གི་འཆར་གཞི་བཟོ་སྟངས་འདྲ་བོ་བྱེད་པ་ཡིན་ནའི་ཆ་ཚང་ལ་དཔལ་འབྱོར་ལས་ཁུངས་ཀྱིས་ཤེས་པའི་ཐོག་ནས་ང་ཚོ་བཟོ་ཐུབ་ཡ་གི་གནས་སྟངས་ཅིག་སླེབས་བསྡད་ཡོད་རེད། དེ་ཚོ་བྱས་ན་འདི་ཁོ་ཕུགས་རྒྱང་གི་འཆར་གཞི་བཟོ་སྟངས་ལས་ཀ་བྱེད་སྟངས་དེ་ཚོ་ལས་ཕན་ཐོགས་ཆེན་པོ་ཅིག་ཡོང་གི་ཡོད་རེད། དེ་ཚོའི་མར་བང་ཅིག་བསྒྲིགས་བཞག་ཡོད། འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཆ་བཞག་གི་ཡིན་པ་ཡིན་ནའི། མ་གི་ནང་སྲིད་དང་འཕྲོད་བསྟེན་བཟོ་རོགས་བྱེད་པ་ཡིན་ནའི་ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། ང་ཚོ་འདས་པའི་བཀའ་ཤག་ད་ཚང་མ་ལོ་སྐུ་ལས་བསྐྱོན་ནས་ད་ལྟ་བར་དུ་གནས་སྟངས་འདི་སླེབས་པ་དང་བཀའ་ཤག་ང་ཚོ་སྐབས་16པའི་རང་གི་དུས་ཡུན་ལ་དཀའ་ལས་རྒྱག་བཞག་པ་འདི་གའི་ཚང་མ་ལོ་ཕྱོགས་བསྡོམས་བྱས་པའི་ཐོག་ནས་ཨ་ནི་ཅིག་ལས་གཞི་བང་སྒྲིག་ཡ་དང་དེ་ཚོའི་ཐོག་ལ་ཡ་ཅིག་ཕན་ཐོགས་ད་ཆེན་པོ་ཅིག་དང་ལས་ཀ་བྱེད་སྟངས་འདིའི་ཐོག་ནས་ད་དངུལ་དེ་ཡོང་བསྡད་ཀྱི་ཡོད་རེད་བ། དངུལ་ཡོང་བསྡད་ཀྱི་ཡོད་རེད་དེ། དངུལ་ཡོང་བསྡད་ཀྱི་ཡོད་པ་འདི་ད་ང་ཚོ་བྱེ་མ་ཆུ་ལུད་བཟོ་འདྲ་ཞིག་མ་ཡིན་པ་བྱས་ཅིག་དངུལ་སྐར་མ་རེ་རེ་རེ་ལ་ང་ཚོ་རིན་ཐང་བརྩིས་ནས། དཔེར་ན་ཨ་མི་རི་ཀ་གཞུང་གིས་ང་ཚོ་རོགས་པ་བྱེད་ཀྱི་ཡོད་ནའི་རེད། རྒྱ་གར་གཞུང་གིས་རོགས་པ་བྱེད་ཀྱི་ཡོད་ནའི་རེད། ཁེ་ན་ཌ་གཞུང་གིས་རོགས་པ་བྱེད་ཀྱི་ཡོད་ནའི་རེད། འདི་གའི་དངུལ་ཡོང་ཡ་འདི་གའི་དེ་ཨ་མི་རི་ཀ་ནས་ཡོང་གི་ཡོད་པ་ཡིན་ན་ཨ་མི་རི་ཀའི་མི་མང་གིས་དཀའ་ལས་བརྒྱབ་བྱས་ཁྲལ་གྱི་ཐོག་ནས་ཡར་བསྡུས་བྱས་དེ་འདིའི་དངུལ་དེ་ང་ཚོར་བཏང་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་མིའི་དངུལ་སྤྲད་ཀྱི་འདུག་བསམ་བྱས་པས་གང་བྱུང་སྣང་མེད་བེད་སྤྱོད་བཏང་བསྡད་ཡ་མ་ཡིན་པ། མ་འོངས་པའི་འཆར་གཞི་དང་ལྡན་པའི་ཐོག་ནས་ང་གང་ཅིག་འགྲིག་པ་དེ་ག་དེ་ཨ་ནི་ལས་གཞི་རེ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 ་ལ་དགོས་དངུལ་གང་ཡོད་པ་དེ་ཚད་དང་ལྡན་པ་ཅིག་བེད་སྤྱོད་གཏང་གི་འདུག་གས་མི་འདུག་གས། དུས་ཚོད་ཏག་ཏག་ལ་ཚར་གི་འདུག་གས་མི་འདུག་གས། ཁང་པ་རྒྱག་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་རྒྱུ་ཆ་ཚད་ལྡན་ཅིག་ཡོང་གི་འདུག་གས་མི་འདུག་གས། དེ་གལ་ཆེ་ཡ་འདུག་ལྷན་ཁང་སོ་སོ་སོ་གི་དངུལ་ཐབས་ཤེས་བྱེད་ཡ་དེ་ད་དེ་ག་ཞིག་དཀའ་ལས་རྒྱག་དགོས་མ་རེད། དེ་དཔལ་འབྱོར་ལས་ཁུངས་དང་འཛིན་སྐྱོང་བཀའ་ཤག་འགན་འཁྱེར་ནས་བཀའ་ཤག་སྤྱི་ཡོངས་ནས་འགན་འཁྱེར་བྱས་ང་ཚོ་བྱས་འགྲོ་རེད། ནམ་རྒྱུན་འབྲེལ་བ་ཡོད་པ་དེ་ཡོད་པ་རེད། ལྷན་ཁང་སོ་སོ་རེད། ད་ད་ལྟ་གལ་ཆེ་ཡ་དེ་དངུལ་ག་རེ་ཡོང་གི་ཡོད་པ་དེ་ཁོ་ཏག་ཏག་ཅིག་སྒང་ལ་བེད་སྤྱོད་བཏང་གི་འདུག་མི་འདུག་དེ་ལྟ་ཡ་གི་ཆེད་དུ་ནང་སྲིད་ལས་ཁུངས་འདྲ་བོ་བྱེད་པ་ཡིན་ན་ད་ང་ཚོ་བྱང་ཤར་ཁུལ་ཨ་ནི་ཅིག་བྱང་ཕྱོགས་ ལ་དྭགས་དང་ལྡི་ལི་གཙོས་པའི་གི་བྱང་ཕྱོགས་ཨ་ནི་ལྷོ་ཕྱོགས་ཀྱི་གཞིས་ཆགས་གསུམ་དང་ལྷོ་ཕྱོགས་དབུས་ཀྱི་གཞིས་ཆགས་གསུམ་དང་ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་ལྔ། ཨ་ནི་བལ་ཡུལ་འདུག་སེ་སྡེ་ཚན་ཁག་བཞི་ལ་བགོས་ནས་ཟུང་དྲུང་རེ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 ་འགན་འཁྱེར། ཟུང་དྲུང་རེ་རེ་འོག་ལས་བྱེད་གསུམ་བཞི་བཞག་བྱས། ད་དེའི་ལས་གཞི་གང་ཡོད་པ་དེ་གའི་གང་གང་སྔོན་རྩིས་ནང་བཀའ་འཁྲོལ་ག་སྤྲད་བཞག་ཡོད་པ་དེ་ཏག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 ་ཚར་ཡག་འདུག་མི་འདུག་དེ་ཚོ་ལྟ་ཡག་གི་ཆེད་དུ་འདུག་སེ་བང་བསྒྲིགས་ཤག་འཕྲོད་བསྟེན་ལས་ཁུངས་འདྲ་བོ་ཕྱིན་པ་ཡིན་ནའི་ད་ལྟ་བར་དུ་ནད་གཞི་རེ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 ་ལ་ལས་བྱེད་རེ་རེ་རེ་བསྐོས་བཞག་པའི་བཟོ་འདྲ་ཅིག་ཡོད་རེད། ད་དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར། ང་ཚོ་ནད་གཞི་དེ་ལ་ཡ་ཁྱད་ཀ་ཡི་དེ་འདྲ་མ་རེད་བ། ཨེམ་ཆི་དང་དེ་འདྲ་ནི་མ་རེད། ང་ཚོ་འཛིན་སྐྱོང་བྱེད་མཁན་རེད། འཛིན་སྐྱོང་བྱེད་མཁན་ཡིན་དུས་འདིའི་འཛིན་སྐྱོང་བྱེད་སྟངས་དེ་ཡང་ས་ཁུལ་ལ་ཕར་བགོས་བྱས། གཞུང་མང་ལས་ཀ་དེ་འགྲིག་མེད་པ་ཡིན་ན་ཁྱེད་རང་གིས་འགྲིག་མི་འདུག་ད་ཟེར་ནས་མཛུབ་གུ་བཙུགས་ས་ཡོད་པ་བྱས། ད་ལྟ་འདྲ་བོ་བྱས་ན་ད་འགྲིག་མི་འདུག་ཟེར་ན་སུ་མཛུབ་གུ་བཙུགས་པ་འགྲོ་ད། ར་ཁག་པོ་ཆགས་རེད་ཤག་དེ་ཡིན་སོང་ཙང་འདི་ཚོ་ལ་ཡིན་པ་ཡིན་ནའི་ང་ཚོས་འགྱུར་བ་གཏང་དགོས་ཡ་འདི་ཚོ་བཏང་བྱས། ཨ་ནི་ད་གིན་ཞུས་པ་ནང་བཞིན་གྲངས་ཐོ་དང་སྒྲོམ་གཞི་དང་འགྲོ་ལུགས་དེ་གའི་དེ་ཚད་ལྡན་བཟོ་ཡ་དེ་ག་ལ་དཀའ་ལས་ཤིག་བརྒྱབ་བྱས་ད་འདུག་བྱས་ནས་འགྲོ་བསྡད་ཡོད་བྱས་ནས། དེ་རེད། ད་ཆབ་སྲིད་ཀྱི་ལས་དོན་སྒང་ལ་ང་ཚོ་ཁ་ཤས་ད་རྒྱ་ནག་ལ་ཕར་བོད་རྒྱའི་དཀའ་རྙོག་སེལ་ཡག་གི་ཆེད་དུ་རྒྱ་ནག་ལ་ཕར་སྙོབ་དགོས་ཀྱི་ཡོད་རེད། ད་ལྟའི་ངས་ད་བརྒྱུད་ལམ་ཁག་ཁ་ཤས་ཅིག་ལ་སྔོན་མ་BBC HARDtalk་ལ་བཤད་པ་ཡིན། གཞན་པ་ད་ཚགས་པར་འདས་པའི་ཟླ་བ་དྲུག་བདུན་ནང་ལོགས་ལ་ང་ཚོ་བརྒྱུད་ལམ་ཁག་ནང་ལོགས་ལ་འབྲེལ་བ་བྱས་ཏེ་ད་ལྟའི་བཀའ་ཤག་ནང་དུ་ཤུགས་ག་ལ་གང་འཚམ་ཅིག་བརྒྱབ་ཐུབ་སོང་། རེད་བ། ད་ཨིན་ཇི་ལུང་པ་ནས་བྱས་བྱས། BBC HARDtalk་ལ་སྐད་ཆ་བཤད་པ་རེད། Financial Times་ལ་སྐད་ཆ་བཤད་པ་རེད། ཨ་ནི་དེ་ནས་ལུང་པ་སོ་སོ་སོ་འགྲོ་བའི་སྐབས་ལ་ད་ཚགས་པར་ཆད་མེད་འགྲོ་བྱས་འདུག་བྱས་ནས་བྱས། ཨ་ནི་ཨོ་སི་ཀྲེ་ལི་ཡ་ལ་ནི་ABC་ཆུ་ཚོད་1་ལྷག་ཙམ་ང་ཚོ་དཔེ་ཐད་གཏོང་རང་དང་འགྲོ་ཐུབ་ཡ་དང་། ཁ་སང་ཉེ་ཆར་མེག་སི་ཀོ་དང་ཀོ་ལོམ་བི་ཡ་དེ་བ་འགྲོ་བའི་སྐབས་ལ་ཡ་སི་པེ་ནིཤ་ནང་ལོགས་ལ་ཡ་ཨ་ནི་ཚགས་པར་ཆེ་ཁག་སི་པེ་ནིཤ་ནང་ཡོད་པའི་ནིའུ་སི་ཝིག་རྒྱལ་ཁབ་35་ལྷག་ཙམ་ཁྱབ་པའི་དེ་ཚོའི་ནང་ལོགས་ལ་ཡིན་ནའི་ང་ཚོ་སྙོབ་ཐུབ་ཡ་དང་དེ་འདྲའི་ད་འབད་བརྩོན་བྱས་པ་རེད། ཁ་སང་ང་ཚོ་ཚོགས་འདུ་ཞིག་ཚོགས་པ་ཡིན་ན་ཚོགས་ཁང་གཅིག་ནང་ལོགས་ལ་མི་100 200 300་ལྷག་བྱས་ན་ང་ཚོ་སྐད་བཤད་ས་ཡོད་མ་རེད། སྔོན་མ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བའི་སྐབས་ལ་མི་ཁྲི་ཚོ་མང་པོ་འཛོམས་ཀྱི་ཡོད་རེད། ང་ཚོ་གནས་སྟངས་མང་ཁག་ཁག་རེད། དེ་ཡིན་དུས་ཙམ་པ་ལ་ཡང་བརྒྱུད་ལམ་ཁག་ནང་འགྲོ་ཐུབ་པ་ཡིན་ན་ད་དོ་སྣང་བྱེད་མཁན་ཡོད་མེད་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་གིས་དོ་སྣང་བྱེད་མཁན་ཞིག་ཡོད་པ་ཡིན་ན་གནས་ཚུལ་ལྟ་ས་ཡོད་པ་ཅིག་ང་ཚོ་བཟོ་ཐུབ་ཡ་གི་གནས་སྟངས་ཤིག་གང་དང་མ་འོངས་པ་ལས་དོན་བྱེད་ཕྱོགས་ཐོག་ནས་ཡིན་ནའི་བརྒྱུད་ལམ་ཁག་ལ་ག་ཚོད་སྙོབ་ཐུབ་ཐུབ་འགྲོ་ཞིག་ད་དེ་འདྲ་ཉེ་ཆར་ཀེ་ན་ཌ་འདྲ་བོ་ཕྱིན་ནས་CBC་དེ་ཡ་དུས་ཚོད་རིང་པོ་ད་རག་མ་སོང་། དེ་ཡིན་ནའི་དུས་ཚོད་ཐུང་ཐུང་དེ་ནང་ལོགས་ནས་བོད་ནང་ལོགས་གནས་སྟངས་སྐོར་ལ་འགྲེལ་བཤད་རྒྱག་ཡ་གི་གོ་སྐབས་འདྲ་བོ་དང་འདུག་བཞིན་བྱུང་སོང་། མ་འོངས་པ་ཡང་ང་ཚོ་ལྟེ་བ་མི་ནི་སོ་ཊ་ཡོང་ཡ་གོ་སྐབས་དེ་འདྲ་བྱུང་བ་ཡིན་ན་ཁྱེད་རང་ཚོ་ས་ཁུལ་གྱི་གསར་འགོད་པ་ཚོ་མཉམ་དུ་ང་ཚོ་ཡང་འབྲེལ་བ་བཟོ་ཡ་དང་སྐད་བཤད་ཡ་དུས་ཚོད་དེ་འདྲ་བྱུང་བ་འདྲ་བོ་བྱས་ན་ཨ་ནི་བོད་དོན་སྐོར་ལ་ཡང་མི་རེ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 ་འགྲེལ་བཤད་རྒྱབ་ཡ་རེད། ཨ་ནི་ཚགས་པར་བརྒྱུད་དེ་མ་བརྒྱུད་ལམ་ཚོ་ཁ་ནས་འགྲོ་ཐུབ་པ་འདྲ་བོ་བྱས་ན་ཁྱབ་ཆེ་ཡོད་པ་དེ་ཁོ་རང་བཞིན་ཅིག་ཡིན་དུས་ཙམ་པ་ལ་དེ་ཚོ་ཐོག་ལ་ང་ཚོ་འབད་བརྩོན་བྱས་ཡོད། གྲུབ་འབྲས་གང་ལ་གང་འཚམ་ཅིག་ཐོན་ཡོང་གི་འདུག་དེ་ཡིན་དུས་ད་བོད་རྒྱའི་གི་དེའི་ཐོག་ལ་དཔེར་ན་BBC་དེ་ལས་ངས་ཞུས་ཡོད། ད་ང་ཚོ་གཞུང་འབྲེལ་རང་གི་རྒྱ་ནག་ལ་འབྲེལ་བ་གང་ཡང་ཡོད་མ་རེད། དེ་ཡིན་ནའི་ད་ཅིག་ཐབས་ལམ་གཞན་པ་གི་ཐོག་ནས་ད་ང་ཚོ་ཅིག་འབྲེལ་བ་ཅིག་བཞག་བསྡད་ཀྱི་ཡོད་རེད། ཡིན་ནའི་ད་འབྲེལ་བ་དེ་གི་ཚད་ག་པར་སླེབས་སོང་ག་འདྲ་བྱེད་ཀྱི་ཡོད་རེད། དེ་ངས་ད་ལྟ་ཞུ་མ་དགོས་པ་བྱས་ན་ཁོ་ཕན་གནོད་ག་རེ་འགྲིག་གི་ཡོད་མེད་དེ་ང་ཚོ་ཤེས་ཀྱི་མ་རེད་པ། དེ་ཡིན་དུས་ཙམ་པ་ལ་ཡ། ཨ་ནི་ཡང་ཁོ་གྲུབ་འབྲས་རེ་ཐོན་ཡ་ཅིག་ཡོད་པ་ཡིན་ན་ནི་ད་ལྟ་ང་ཚོ་ལག་པ་ཟིན་ཡ་དེ་འདྲ་གང་ཡང་ཡོད་མ་རེད། གྲུབ་འབྲས་རེ་ཐོན་ཡ་ཡོད་པ་ཡིན་ན་རིམ་པས་རིམ་པས་བྱས་ནས་ཁོ་གསལ་ཆ་ཞིག་ཡོང་གི་རེད། འོ་དེ་འདྲ་ཅིག་རེད། ད་དེ་འདྲ་ཅིག་ཡིན་ནའི་ད་ང་ཚོ་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་དེ་སྒང་ལ་འགྲོ་གི་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་དེ་སྒང་ལ་འགྲོ་གི་ཡོད་དུས་ཙམ་པ་ལ་ཨ་ནི་རྒྱ་ནག་ལ་སྐད་ཆ་མ་བཤད་པའི་ང་ཚོ་འགྲོ་ས་ཡོད་མ་རེད། དབུ་མའི་ལམ་གྱི་སྲིད་བྱུས་དེའི་འོག་ནས་ཞི་མོལ་བྱས་ནས་དཀའ་ངལ་སེལ་དགོས་ཀྱི་ཡོད་རེད། འཚེ་བ་མེད་པའི་ཐོག་ནས་དཀའ་ངལ་སེལ་དགོས་ཀྱི་ཡོད་རེད། དཀའ་ངལ་གང་སེལ་བ་ཡིན་ནའི་མ་འོངས་པ་རྒྱུན་གནས་ཐུབ་པའི་ཅིག་བཟོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་རྒྱ་ནག་ལ་སྐད་ཆ་མ་བཤད་པར་འགྲོ་ས་ཡོད་མ་རེད། ད་དེ་འདྲའི་ཅིག་གི་དཀའ་རྙོག་སེལ་མ་ཐུབ་ཅིག་བར་དུ་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་ཕར་སྙོབ་ཡག་གི་ལས་འགན་དེ་བཀའ་ཤག་སྐབས་སོ་སོ་སོས་ཀྱི་འབད་བརྩོན་མང་པོ་གནང་ཡོད་རེད། དེ་གའི་ཚང་མ་ལོ་ངོས་འཛིན་པ་དང་ངོས་འཛིན་པའི་ཐོག་ནས་དང་ཨ་ནི་ད་ལྟའི་བཀའ་ཤག་ངོས་ནས་རྩ་བའི་གི་དབུ་མའི་ལམ་གྱི་སྲིད་བྱུས་འདི་གནས་དགོས་ཀྱི་ཡོད་རེད། འདི་བཀའ་ཤག་ཅིག་ང་སྲིད་སྐྱོང་ཡིན་ཟེར་ནས་ད་ག་འགྱུར་བ་བཏང་ཡ་ཡོད་མ་རེད། མ་འོངས་པ་དབུ་མའི་ལམ་གྱི་སྲིད་བྱུས་འདི་འགྱུར་བ་བཏང་དགོས་ཀྱི་ཡོད་པ་ཡིན་ནའི་ཁོ་བརྒྱུད་རིམ་ཅིག་གི་ཐོག་ནས་འགྱུར་བ་བཏང་དགོས་ཀྱི་རེད་མ་གཏོགས་ཅིག་ཁོ་ད་ག་ཟེར་འདུག་ཟེར་འགྱུར་བ་འགྲོ་ཡ་ཞིག་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་གཅིག་པུ་གཅིག་གིས་ཐག་གཅོད་ནས་འགྱུར་བ་བཏང་ཐུབ་ཡ་ཞིག་མ་རེད། མང་མོས་འོས་བསྡུ་གི་ལས་རིམ་ངོ་བོ་གཅིག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་དེ་འདྲ་གཅིག་གི་ཐོག་ནས་འགྱུར་བ་མ་འགྲོ་ཅིག་བར་དུ་དབུ་མའི་ལམ་གྱི་སྲིད་བྱུས་དེ་མུ་མཐུད་ནས་ང་ཚོ་གནས་ཀྱི་ཡོད། བོད་མིའི་སྒྲིག་འཛུགས་རྒྱལ་བ་རིན་པོ་ཆེ་ གྲོས་འགོ་བཏོན་ཡོད་ཕྱིན་སྐུ་མདུན་གྱི་ད་དགོངས་པ་རེད། མི་མང་མང་བ་གི་རྒྱབ་སྐྱོར་ཡོད་པ་ཅིག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་ལ་གཏན་ལ་ཕབ་བཞག་པའི་སྲིད་བྱུས་ཤིག་ཡིན་དུས་ཙམ་པ་ལ་བཀའ་ཤག་གིས་དེ་ལ་ཤར་བསྐྱོད་བྱེད་དགོས་ཀྱི་ཡོད་རེད། དེ་ཤར་བསྐྱོད་བྱེད་བསྡད་ཀྱི་ཡོད། ད་ཡིན་ནའི་2002་ནས་10འི་བར་ལ་ང་ཚོ་ཞི་མོལ་གྱི་འབྲེལ་མོལ་དང་ཞི་མོལ་བརྒྱུད་ནས་སྐད་ཆ་ཡོང་བ་དེ་